རྣམ་པ་ཚོ་ཚང་མ་ལོ། དགོང་མོ་བདེ་ལེགས། དུས་གསུམ་བདེ་ལེགས། ད་ད་ལྟ་འདི་སྔོན་ལ་བསྟན་རྒྱུ་དེ། ང་རང་ལས་ཀ་བྱེད་ས་ས་གནས་ཀྱི་བསྡད་ས་བྱོས་རོགས་ཨ། འདི་འོན་ཏེ་རེད། ད་ང་ད་ལྟ་ལས་ཀ་ཚར་བྱས། ཨ་ནི་ང་རང་གི་རུམ་གྱི་ཕྱི་ལོགས་ལ་ཊེ་རེ་སི་བྱས་པ་དེ་ནས་བི་ཌིའོ་དེ་བཟོ་གི་ཡོད། ཨ་ནི་ད་ལྟ་སྐད་ཚ་བོ་འདྲ་བོ་ཅིག་འདུག་ན། ཚར་ནང་སྐད་ཚ་བོ་འདྲ་བོ་ཅིག་འདུག་ན་དེ་རྒྱུག་ཆུ་རེད་ཞུ་ཡ་ཡིན། ད་ངེད་ཀྱི་བསྡད་ས་དེ་འོག་ཁོ་རང་ལ་རྒྱུག་ཆུ་ཅིག་འགྲོ་ནས་བསྡད་ཡོད་རེད། བྱས་ཙང་སྐད་ཚ་བོ་ཅིག་ཡོད་པ་ཡིན་ན་ཨ་ནི་རྒྱུག་ཆུ་རེད་ཞུ་ཡ་ཡིན་པ། ད་ལྟ་ད་རིང་དམིགས་བསལ་གྱི་ཐོན་དགོས་རྒྱུ་མཚན་འདི། ཨ་ནི་ད་ལྟ་བི་ཌིའོ་ཅིག་མཐོང་ཡ་འདུག་རོ། ཨ་ནི་བི་ཌིའོ་དེའི་ནང་ལ་ནི་དགྲ་བོ་དར་ནག་གུང་ཁྲན་ཞྭ་ར་མི་མང་གི་ཚོགས་འདུ་འདྲ་བོ་ཅིག་ཚོགས། ད་ཨིན་སྐད་ནང་ཞུས་པ་ཡིན་ན་པི་རེ་སི་ཀོན་ཕ་རེན་སི་ལབ་ཀྱི་རེད་བ། འོ་འདི་ཚོགས་རྒྱུ་གི་ཐོག་ནས་ཨ་ནི་སྐད་ཆ་འདྲ་བོ་ཅིག་བཤད་བསྡད་ཤག་ད་དེ་ལ་སྤོ་ཅིག་འདུག་བ། སྤོ་དེ་དེ་རེད། སྔོན་མ་ལོ་གཉིས་སྔོན་ལ་དགྲ་བོ་དར་ནག་གུང་ཁྲན་ཞྭ་ར་མི་མང་གིས་རྡ་རམ་ས་ལ་ལ་བོད་གཞུང་གཏོར་བཤིག་བཏང་ཡས་ཀྱི་ངོ་རྒོལ་གྱི་ལས་འགུལ་ཅིག་སྤེལ་དུས་ཙམ་པ་ལ། ཨ་ནི་ཚེ་བརྟན་ཆོས་སྒྲོན་པུ་ལིས་ལ་རྩིས་སྤྲད་ཀྱི་ལབ་མཁན་གྱི་ཧོར་ཐོ་དེ་རེད། ད་རྣམ་པ་ཚོ་གི་རྗེས་ལ་བི་ཌིའོ་དེ་ནང་ལ་གཟིགས་རེད་བ། ཨ་ནི་ད་པི་རེ་སི་ཀོན་ཕ་རེན་སི་ནང་ལོགས་ལ་དྲི་བ་དེ་འདྲ་སླེབས་འདུག་བ། ད་ལྟ་སྒེར་གྱི་ཐོག་ནས་ཨ་ནི་རང་བཙན་ཚོགས་ཆེན་ལ་ག་རེ་བྱས་ནས་འགྲོ་དགོས་རེད། འགྲོ་ཆོག་དང་མ་ཆོག་དང་དེ་འདྲའི་གི་སྐད་ཆ་ཅིག་འདུག་བ། འོ་འདི་ཡིན་དུས་ད་ཨོ་དེ་གི་ལན་ཚ་བོ་ཡིན་ན་ཅིག་རྒྱག་གི་ཡིན་འགྲོ་ཅིག་ལབ་སོང་ར། ཨ་ནི་ལན་ཚ་བོ་དེ་འདྲའི་རྒྱག་ཡ་ཁོ་རང་མི་འདུག་ར། ཨ་ནི་དྲི་བ་དེ་དངོས་གནས་དྲི་བ་ཡག་པོ་ཅིག་བཏང་སོང་། ད་ལྟ་སྤྱི་འཐུས་ཀྱི་ལྷན་ཁང་ཐོག་ནས་རང་བཙན་ཚོགས་ཆེན་ལ་ཨ་ནི་སྔོན་མ་རྒྱུན་ལས་བཏང་གནང་བ་རེད་ཟེར་བ། ད་ལྟའི་གི་ཐོག་ལ་ག་རེ་བྱས་འགྲོ་ཆོག་གི་མ་རེད་ལབ་ཤག་ཨ་ནི་ད་ངེད་ཀྱིས་གཅིག་ལབ་ར། མང་པོ་ཞེ་དྲག་ཞུ་ཡ་མེད་ད་རེད། ཨོ་རྣམ་པ་ཚོ་ཚང་ལ་བཀྲ་ཤིས་བདེ་ལེགས། ཚང་ལ་བཀྲ་ཤིས་བདེ་ལེགས། ངག་དབང་ལ་བཀྲ་ཤིས་བདེ་ལེགས། གྲགས་པ་ལ་བཀྲ་ཤིས་བདེ་ལེགས། བདེ་པོ་བདེ་རྐྱང་ཡིན། འདུག་བདེ་རྐྱང་ཡིན། ད་རེས་ཁྱུག་ཙམ་བྱས་པའི་ང་ཐོན་ཡིན། དེང་སང་ཞེ་དྲག་ཐོན་ཡ་རག་མི་འདུག་ས་ཆ་ཐག་རིང་པོ་ཅིག་སླེབས་བསྡད་ཡོད། དེ་ནས་ཨི་ཊ་ལི་འཁྲིས་ལ་ས་ཆ་ཅིག་སླེབས་བསྡད་ཡོད་ཨ། བྱས་ཙང་ད་ལྟ་དེ་བ་ལ་ཡོད་རྒྱུ་དེ། བ་ལ་སྐད་གོ་ཡ་དེ་རྒྱུག་ཆུ་རེད། ཨ་ནི་ཏིའུ་འདྲ་ཞིག་འདུག་དངོས་གནས། སོ་སོ་ལས་ཀ་བྱེད་ས་ཡི་རྒྱུག་ཆུ་གི་འཁྲིས་ལ་བྱས། སོ་སོ་བསྡད་ས་དེ་རྒྱུག་ཆུ་འཁྲིས་ལ། ད་ཊེ་རེ་སི་ནས་བ་ལ་ལྟ་དུས་ཙམ་པ་ལ། ཨ་ནི་རྒྱུག་ཆུ་མཐོང་ཡ། ཨ་ནི་མཚན་ལ་ཉལ་དུས་ཡི་རྒྱུག་ཆུ་གི་སྐད་གོ་ཡ་ལབ་ཡ་དེ་དངོས་གནས་ཁོ་རང་བསོད་ནམས་ཆེན་པོ་ཡིན་འདྲ་ཅིག་བསམ་ནས་སྐྱིད་པོ་བྱས་བསྡད་ཡོད། ངེད་ཀྱིས་ལབ་ར། རང་བཙན་ཚོགས་ཆེན་འདི་ལ་ཨ་ནི་སྤྱི་འཐུས་རྣམ་པ་སྒེར་གྱི་ཐོག་ནས་ག་རེ་བྱས་ནས་ཕེབས་ཆོག་གི་ཡོད་མ་རེད་ལབ་ནས་དྲི་བ་འདི་ངེད་ཀྱིས་ད་ན་དགྲ་བོ་གུང་ཁྲན་ཞྭ་ནག་མི་མང་དེ་ལ་ཕར་ཅིག་དྲི་བ་ཅིག་ཕུལ་ཡ་ཡོད། ག་རེ་བྱས་ནས་ལབ་པ་ཡིན་ན། བཙན་བྱོལ་བོད་གཞུང་གི་སྤྱི་འཐུས། གྲོས་ཚོགས་ཚོགས་བསྡད་རྒྱུ་གི་མདུན་ལ་ཨ་ནི་སྒེར་གྱི་ཐོག་ནས་ཨ་ནི་མི་ཞ་ར་མི་མང་མང་པོ་ཅིག་སླེབས་ནས་བོད་གཞུང་གཏོར་བཤིག་བཏང་ཡག་གི་ལས་འགུལ་དེ་འདྲས་སྤེལ་བསྡད་པ་རེད། དེ་འདྲས་སྒེར་གྱི་ཐོག་ནས་ལས་འགུལ་དྲག་པོ། རྒྱལ་ཁབ་ལ་གནོད་ཡག་གི་ལས་འགུལ་དེ་འདྲས་སྤེལ་ཡག་གི་ཆོག་མཆན་འདི་རག་ཡོད་ན། ཨ་ནི་བོད་རྒྱལ་ཁབ་དང་བོད་མི་རིགས་ཀྱི་ཆེད་དུ་རང་བཙན་འཐབ་རྩོད་ཀྱི་ཆེད་དུ་ཨ་ནི་སྒེར་གྱི་ཐོག་ནས་འགྲོ་མ་ཆོག་ཡག་གི་རྒྱུ་མཚན་འདི་ག་རེ་ཡིན་ན་འདི་དྲི་བ་འདི་ཕར་འཁྱེར་ཡ་ཡིན་ར། སྤྱིར་བཏང་ནས་ད་ནང་ཁོང་ཚོའི་ཞ་ར་མི་མང་འདི་ད་ད་ལྟ་ལོ་གཉིས་གསུམ་ཅིག་འཕག་འཚག་ཞེ་པོ་ཅིག་བརྒྱབ་ནས་བསྡད་སོང་། ཁོ་རང་ཚོའི་གི་ལས་འགུལ་དེ་ཚོ་ག་དུས་ཡིན་ནའི་གསལ་རུ་གསལ་རུ་འགྲོ་གི་འདུག་སྐད་ཆ་རེ་མིན་རེ་མིན་བྱས་ནས་ལྟ་བ་ཡིན་ན་ར་བ། ཁོ་རང་ཚོའི་གི་དམིགས་ཡུལ་དངོས་གནས་དེ་ག་རེ་རེད་འདུག་ཟེར་ལབ་བརྗོད་ར། དམིགས་ཡུལ་དངོས་གནས་དེ་བོད་གཞུང་གཏོར་བཤིག་བཏང་ཡག་བོད་རྒྱལ་ཁབ་དེ་སོ་སོའི་གི་ལག་པ་ལ་རག་ཡ་ལ་བར་ཆད་བཏང་ཡག་ཨ་ནི་ཞ་ར་མི་མང་དེ་ཚོ་རྒྱ་གུང་ཁྲན་ཏང་གི་རྐུབ་བཏང་ནས་བསྡད་ཡག་ད་ཁོ་རང་ཚོའི་གི་དམིགས་ཡུལ་ད་ག་རང་རེད་ཞུ་ཡ་ར། ཡིན་ན་ཡང་དམིགས་ཡུལ་དེ་ཚོ་ཁ་ཐུག་ཁ་ཐུག་ལབ་པ་ཡིན་ན་ཨ་ནི་མི་མང་མང་པོ་ཅིག་གིས་དགྲ་བོ་ད་ནང་ཁོང་ཚོའི་ཞ་ར་མི་མང་ལ་རྒྱབ་སྐྱོར་རག་གི་མ་རེད་བསམ་ནས་ཡང་ཁོང་ཚོའི་གི་ག་ལབ་དགོས་ད་སི་ཊེ་རེ་ཊི་ཇི་ལབ་ཀྱི་རེད་བ། ཐབས་ལམ་ཅིག་འཚོལ་ནས་བཞག་ཡོད་རེད། ཁོང་ཚོའི་གི་ཐབས་ལམ་དེ་ག་རེ་རེད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་མཚན་འདི་བེད་སྤྱོད་ལོག་པ་བཏང་ནས་གོང་ས་མཆོག་གི་གཏན་ལ་ཕབ་པའི་གི་དབུ་མའི་ལམ་ལ་ནི་གོང་ས་མཆོག་ག་དུས་ཡིན་ནའི་དུས་དེ་ནི་ཨ་ནི་བོད་གཞུང་གཏོར་བཤིག་བཏང་ཡས་ཀྱི་ལས་འགུལ་དེ་ཚོ་བྱས་ནས་བསྡད་ཀྱི་ཡོད་རེད་ལབ་ཡོད་ར། ད་ཕྱོགས་གཅིག་ནས་ག་རེ་ལབ་དགོས་རེད། ཁོང་ཚོས་ཀྱི་ཨ་ནི་ཆོས་དང་སྲིད། ཆབ་སྲིད། ཆོས་སྲིད་ཟུང་འབྲེལ་གྱི་ཨ་ནི་གཞུང་ཅིག་མི་དགོས་ལབ་དགོས། ད་དེ་ལ་ངོ་རྒོལ་མཐའ་གཅིག་ཏུ་ཡོད་ལབ་དགོས། ཕྱོགས་གཉིས་པ་དེ་ལ་ཁོ་རང་ཚོ་རྒྱ་བོད་ལ་འགྲོ་ཡས་ཀྱི་ཨ་ནི་ལས་ཀ་གི་ཆེད་དུ་ཨ་ནི་གོང་ས་མཆོག་ཆོས་ཕྱོགས་ཀྱི་ཐོག་ནས་བླ་ཆེན་འདིའི་གི་མཚན་འདི་བེད་སྤྱོད་ལོག་པ་བཏང་ནས་ཨ་ནི་ཁོ་རང་ཚོའི་གི་ལས་འགུལ་སྒྲུབ་པའི་གི་ད་ལས་ཀ་འདྲ་བོ་འདྲ་བྱས་ནས་བསྡད་དགོས། ད་བསམ་བློ་བཏང་ཡས་སྐད་ཆ་རེད། མི་མང་རྣམ་པ་རེད་བ། དམིགས་བསལ་གྱི་ད་ལྟ་ཞུ་ཡས་དེ་ད་ལྟ་ཁ་ལ་དབུས་གཙང་གི་མི་ཡིན་ལབ་ནས་སྐད་ཆ་ཆོ་མེད་རྒྱུ་དེ་འདྲས་བཤད་ནས་དེ་གའི་དེ་ཚོ་འདུག་དེ་ཚོའི་གི་ཆེད་དུ་ཡིན་ལབ་ཡིན། ག་རེ་བྱས་ལབ་ན་དབུས་གཙང་གི་ནང་ལོགས་ལ་ཨ་ནི་ཞ་ར་མི་མང་གི་འགོ་ཁྲིད་དེ་ཚོའི་གི་ཨ་ནི་ཁ་ལ་བྱི་རིལ་ཏོག་ཙམ་ཏོག་ཙམ་སྤྲད་ནས་མགོ་སྐོར་གཡོགས་ནས་བསྡད་ཤག་ཟེར་བ། ད་ཞ་ར་མི་མང་མང་པོ་ཅིག་ད་ཁོ་རང་ཚོ་སྙིང་རྗེ། ལས་ཀ་བྱེད་ཡ་ལ་འཇོན་ཐང་མེད་ར། སྤྱི་ཚོགས་ནང་ལོགས་ལ་འཇོན་ཐང་མེད། ཨ་ནི་གནས་སྐབས་རིང་ལ་ཅིག་དངུལ་འདྲ་བོ་ཁྱུག་ཁྱུག་རག་ཡ་ཆེད་དུ། གནས་སྐབས་རིང་ལ་ཅིག་གཟི་བརྗིད་འདྲ་བོ་ཅིག་ཏོག་ཙམ་ཏོག་ཙམ་རག་གི་རེད་བསམ་ནས་ཨ་ནི་སྐད་ཆ་ད་ག་སེ་དེ་འདྲ་བཤད་བསྡད་ཀྱི་ཡོད་རེད་ཟེར་ར། དེ་ནས་ཞ་ར་མི་མང་གི་མི་ཁ་ཤས་ག་རེ་རེད། ཁོ་ཚོ་ཀླད་སྟོང་ལྐུགས་པ། ཨ་ནི་ག་བ་ལ་ཁྲིད་ནས་འགྲིག་གི་རེད་ལབ་ནས་ར་ལུག་འདྲ་བོ་འདྲ་འདུག་ཨ། འོ་དེ་ཚོ་རྐྱང་རྐྱང་རེད་ཞུ་ཡིན་ར། བྱས་ཙང་ད་ལྟ་ང་རང་ཚོའི་གི་བོད་མི་མང་སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་མཆོག་དང་ཨ་ནི་ད་ལྟ་སྤྱི་འཐུས་གཞན་པ་དྲུག་རྣམ་པ། 2024གི་སྤྱི་ཟླ་བདུན་པའི་ནང་ལ་ཊོ་རོན་ཊོ་ལ་ཆིབས་བསྒྱུར་གནང་ཡོད་རེད། ད་དེ་ལ་ཁོང་ཚོ་སྣང་བ་མ་འགྲོ་ནས་ཨ་ནི་ཅིག་ངོ་རྒོལ་བྱེད་དགོས། ད་དེ་ཡིན་རྒྱུ་ག་རེ་ལབ་དགོས་རེད། སོ་སོའི་གི་མི་རིགས་དེ་ཚོ་རྒྱ་བ་ལ་འགྲོ་ཡས་ཀྱི་ཅིག་ག་ལབ་དགོས་རེད། དབང་ཡོད་བཤད་ནས་ད་བཏང་ཡས་ཀྱི་འབད་བརྩོན་བྱེད་པ་ཙམ་མ་ཡིན་པ། ང་རང་ཚོའི་གི་མི་སྣ་དྲག་རིགས་དྲག་རྩལ་རྣམ་པ་ལས་ཁོ་རང་ཚོའི་གི་ཐོབ་ཐང་འདི་འཕྲོག་ཡས་ཀྱི་འབད་བརྩོན་བྱེད་དགོས་རེད་ར། བྱས་ཙང་ང་འདྲ་བོ་ཅིག་ཡིན་པ་ཡིན་ན་ར། ཨ་ནི་དངོས་གནས་དབུས་གཙང་མི་མང་གི་ནང་ལོགས་ལ་ཅིག་མི་སྣ་དྲག་རིགས་དྲག་རྩལ་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་ལྷ་རྒྱལ་རྣམ་རྒྱལ་སྒྲོལ་དཀར་མཆོག་འདི་དེ་བཞིན་གྱི་མི་སྣ་དྲག་རིགས་དྲག་རྩལ་ཡོད་རེད། ཡིན་ན་ཡང་དུག་ལབ་ཡས་དེ་དངོས་གནས་གཙོ་བོ་ཞུ་འདུག་ཨ། ཨ་ནི་དུག་ལབ་ཡས་དེ་ག་ལབ་དགོས་རེད། ནུས་པ་ཐོན་ཡས་ཆེད་དུ་དུག་དེ་མང་ང་བཏང་དགོས་ཀྱི་ར། འདི་གི་ཐོག་ནས་ཅིག་ཁོ་ཚོ་རྐང་ཁ་ཤས་ཅིག་གིས་ཕེ་རེ་བརྒྱབ་དང་མ་བརྒྱབ་ཅིག་ལ་ད་ཧ་ལམ་མ་སང་དབུས་གཙང་མི་མང་ཚང་མ་འདྲ་བོ་ཅིག་སྡུག་ཅག་ཡོད་པ་འདྲ་བོ་ཅིག་བཟོ་གི་འདུག་ཞུ་ཡས་ཡིན་པ། བྱས་ཙང་དངོས་གནས་ཐབས་སྐྱོ་བོ་རེད། མི་སྟོང་ཕྲག་ཁ་ཤས་ཀྱིས་རྩ་ལངས་རྒྱུ་གི་ལས་ཀ་གི་ཐོག་ནས་ཨ་ནི་བོད་རྒྱལ་ཁབ་ཀྱི་ཆོལ་ཁ་གསུམ་ནས་ཆོལ་ཁ་གཅིག་གི་མིང་གང་ཟག་དེ་མེད་པ་བཟོ་གི་འདུག་མིང་དེ་འཕྲོ་བརླག་བཏང་གི་འདུག་ཞུ་ཡས་ཡིན་པ། བྱས་ཙང་ ད་རང་བཙན་ཚོགས་ཆེན་ལ་འགྲོ་ཆོག་གི་མ་རེད་ལབ་མཁན་གྱི་ད་ད་ལྟ་ཨ་རི་ལ་བསྡད་མཁན་གྱི་པོར་ཏོ་ཅིག་ད་ལྟ་སྐད་ཆ་བཤད་བསྡད་འདུག་ཨ། འོ་འདི་ལ་ལབ་ཡིན། ཁོ་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་རི་ལ་བསྡད་ནས་ཅིག་སོ་སོའི་གི་འཇོན་ཐང་མེད་པ། རྒན་གོག་པོར་ཏོ་ཤི་ཀ་ལ་མ་ལ་དགོན་སྡེ་ཁག་ཁྲིད་ལ་མ་བསྡད་པ་བྱས། ཨ་རི་དུ་བ་ལ་ཅིག་རྒྱ་མི་རྒྱུག་ཁྱི་ཁྲིད་ནས་ཕ་ནས་པ་ཅིག་ཆོ་མེད་རྒྱུ་དེ་འདྲའི་བསྡད་འདུག་ཨ། ཨ་ནི་འདི་དང་འདྲ་བའི་གི་ད་ལྟ་དར་ནག་གུང་ཁྲན་ཞ་ར་མི་མང་གི་མི། པེ་རིས་ལ་བསྡད་མཁན་གྱི་བསྟན་དགྲ་སྤྱི་པའི་ལྐུགས་མོ་བསྟན་ཡག་ལབ་མཁན་དེ་བྱས། ཨ་རི་གི་ཚེ་བརྟན་ནག་རི་དེ་བྱས། དེ་ནས་ཅིག་བི་ཧ་རི་ཡིན་པའི་བཟོ་འདྲ། བོད་པ་ཡིན་པའི་བཟོ་འདྲ། ཤར་པ་ཡིན་པའི་བཟོ་འདྲ་གི་མི་སྐྱག་རྫུན་ཚ་བོ་དེ་འདྲའི་མང་པོ་ཅིག་གིས་བོད་པའི་སྤྱི་ཚོགས་ནང་ལོགས་ལ་འདྲ་མ་འདྲ་བཤད་ནས་གཏོར་བཤིག་བཏང་གི་ཡོད་རེད་ཞུ་ཡ་ཡིན་པ། སྤྱིར་བཏང་ནས་རྣམ་པ་ཚོས་ཀྱིས་མཁྱེན་གྱི་འདུག་པས། ད་ལྟའི་གི་དུས་ཚོད་དེ་ལ་ཨ་ནི་ང་ཚོ་འཛམ་བུ་གླིང་ནང་ལོགས་ཀྱི་ཆོས་རིག་མ་འདྲ་མ་འདྲ། རྒྱལ་ཁབ་མ་འདྲ་མ་འདྲ་གི་ཨ་ནི་ཧིས་ཊི་རི་རྗེས་མ་བྱུང་ཡས་ཀྱི་ད་ཧིས་ཊི་རི་འདྲ་བོ་ཅིག་ལབ་དགོས་པ། ཕིའུ་ཅར་ཧིས་ཊི་རི་དེ་ཚོའི་གི་ཐོག་ལ་ལུང་བསྟན་འདྲ་བོ་ཅིག་བྱས་ཡོད་རེད་ཟེར་བ། ཨ་ནི་ལུང་བསྟན་བྱེད་རྒྱུ་དེ་ཚོ་ཚང་མ་འདྲ་བོ་ཅིག་ལ་ད་ལྟའི་གི་དུས་ཚོད་འདི་ལྷ་དང་འདྲེ་གི་བར་གྱི་དུས་ཚོད་འདི་ཡིན་པ་བྱས་ར། ཡིན་ན་ཡང་དུས་ཚོད་འདི་འགྱུར་བ་ཆེན་པོ་འགྲོ་ཡས་ཀྱི་དུས་ཚོད་ཅིག་རེད་ཞུ་ཡ་ཡིན་པ། དུས་ཚོད་འདི་གི་ཨ་ནི་འདྲེ་དེ་ཚོ་དངོས་གནས་སུ་རེད་དོ། ལྷ་དེ་ཚོ་དངོས་གནས་སུ་རེད་དོ། དབྱེ་བ་འབྱེད་ཀྱི་དུས་ཚོད་ཆེན་པོ་ཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན་པ། འདི་དབྱེ་བ་ཡག་པོ་ཕྱེ་ནས་ཨ་ནི་རྗེས་མ་ཨ་ནི་བདེན་པའི་གི་མི་དེ་ཚོ་ཨ་ནི་ག་ལེ་ག་ལེ་ནི་ཁ་ལའོ་དང་། བདེན་པ་སེལ་ཐབས་ཀྱི་ཐོག་ནས་ལས་འགུལ་སྤེལ་བ་ད་ག་ནང་བཞིན་ཨ་ནི་བདེན་པ་ལ་རྒྱབ་སྐྱོར་མང་ང་རག་གི་རེད་ཟེར་ར། ཨ་ནི་བདེན་པ་དེ་ཐོབ་འགྲོ་གི་རེད་ཞུ་ཡ་ཡིན་པ། བྱས་ཙང་རང་བཙན་ཚོགས་ཆེན་ལ་འགྲོ་ཆོག་དང་མ་ཆོག་གི་ད་ལྟ་ལབ་པའི་གི་ཐོབ་ཐང་འདི་ཨ་ནི་དགྲ་བོ་དར་ནག་གུང་ཁྲན་ཞ་ར་མི་མང་གི་ཨ་ནི་རྒྱ་ཁྱི་རྒྱུག་ཁྱི་ནག་ཁྱི་དེ་ཚོ་ལ་ཡོད་མ་རེད་ཞུ་ཡ་ཡིན་པ། ཁྱེད་རང་ཚོ་སོ་སོའི་གི་ག་ལབ་དགོས་རེད། སོ་སོ་ལ་སྤྱོད་པ་དང་ཀུན་སྤྱོད། ཡོན་ཏན། ཤེས་བྱ། དེ་ཚོ་ཨ་ནི་ཨིན་སྐད་ནང་ལ་ཝིས་ཌམ་ལབ་ཡ་ཅིག་ཡོད་རེད། ཚིག་ཅིག་བོད་སྐད་ནང་དྲན་པ་བརྗེད་ཤག་དེ་ཚོ་མེད་པ་ཡིན་ན་ཡང་ཟེར་བ། ཨ་ནི་ཁྱེད་རང་ཚོ་གི་བོད་པ་ལ་བོད་པ་དང་རྒྱལ་ཁབ་ལ་རྒྱལ་ཞེན་ཡོད་མཁན། བོད་པའི་མི་རིགས་ཀྱི་ལ་རྒྱ་ཡོད་མཁན་གྱི་མི་རྣམ་པ་ལ་གཏོར་བཤིག་རྩ་བ་ཉིད་ནས་བཏང་ཐུབ་མ་རེད་ཞུ་ཡ་ཡིན་པ། ཁྱེད་རང་ཚོ་ལ་དངོས་གནས་ལ་ཡི་ད་སྤྱི་ཚོགས་ནང་ལོགས་ལ་ཅིག་གད་མོ་ལངས་མཁན་འདྲ་བོ་འདྲ་མང་པོ་ཅིག་ཡོད་རེད། དེ་ཚོ་ཆོབ་འདྲ་བོ་ཅིག་ཆགས་བསྡད་ཤག་ཞུ་ཡ་ཡིན་པ། ད་དེང་སང་དགྲ་བོ་དར་ནག་གུང་ཁྲན་ཞ་ར་མི་མང་ལབ་དུས་མི་ཚང་མ་ལོ་ཞེན་པའི་ལང་ག་ལབ་དགོས་རེད། ད་ཞེན་མེད་ཀྱང་བསྡད་ཡོད་རེད་ཟེར། སྐྱུག་པ་སྐྱུག་པ་སྐྱུག་པ་བྱེད་དགོས་རེད། ཁྱེད་རང་ཚོ་གདོང་པ་མཐོ་བ་དང་ར། དེ་ནས་དྲི་བ་གཅིག་དེ་སླེབས་སོང་ཨ། གཅིག་ཇོན་བྱེད་ཀྱི་ཡིན་ལབ་སོང་། ཡིན་ནའི་ཡང་མེད་པ་ཆགས་སོང་ཨ། ཇོན་བྱེད་ན་འགྲིག་གི་རེད། ད་རིང་ང་ལྷོད་ལྷོད་བྱས་ནས་སྐད་བཤད་ཡ་ཡིན་པ། རྣམ་པ་ཚོས་ཀྱིས་ཡག་པོ་གསན་གྱི་འདུག་གས། ཡག་པོ་གསན་གྱི་འདུག་གས། ད་ངའི་བསྡད་ས་གི་ང་རང་རུམ་གྱི་འོག་ལ་ད་ཅིག་རྒྱུག་ཆུ་འདྲ་བོ་ཅིག་ཡོད་ལབ་ནས་མང་པོ་ཅིག་བཤད་བསྡད་སོང་བ། ད་དེ་ངས་ཀྱིས་ད་ལྟ་སྒོ་ནས་ཅིག་བསྟན་གྱི་ཡིན། དེ། དེ་རེད། ཨོ། ད། ཇི་ལྟར་ནས་ད། ཞེ་དྲག་ཞེ་དྲག་ལབ་དགོས་མི་འདུག་དེང་སང་དར་ནག་ཚང་ཡོད་རྒྱུ་གི་རྒྱུག་ཁྱི་དེ་ཚོ་འཛམ་བུ་གླིང་ས་གནས་མ་འདྲ་མ་འདྲ་ལ་ཁོ་རང་ཚོ་སོ་སོ་ཆོབ་འདྲ་བོ་ཅིག་བཟོས་ནས། ག་རེ་ལབ་དགོས་རེད་ད། གད་མོ་བགད་ས་གི་ཡུལ་ཅིག་ཆགས་བསྡད་འདུག་ཨ། འོ་འདི་རེད། ད་ལྟ་ཨ་རི་གི་མི་ནེ་སོ་ཊ་ལ་བོད་པའི་གི་གྲོང་ཁྱེར་རྒྱབ་ཀྱི་ཡིན་ལབ་ཡ་དེ་ལ། ཨ་ནི་ཅོ་སྤེན་ཚེ་གི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཅིག་ཅོ་ཕེ་ནེ་པ་གི་ཚང་མ་ལོ་ཅིག་ཡག་པོ་བྱུང་བ་དང་མི་མང་གི་རྒྱབ་སྐྱོར་ཡོད་པ་དང་དེ་ཚོའི་གི་སྐད་ཆ་དེ་འདྲའི་འདྲ་མ་འདྲ་ཅིག་བཤད་པ་རེད། སྐྱག་རྫུན་བཤད་པ་རེད་ར། ཡིན་ན་ཡང་ད་ལྟ་འདུག་ལྟ་དུས་ཙམ་པ་ལ་ཅོ་སྤེན་ཚེ་གི་སྐྱག་རྫུན་བཤད་རྒྱུ་དེ་ད་མི་ཚང་མས་ཀྱི་དྲ་རྒྱ་ནང་མཐོང་ཡས་ཡོད་རེད། ཨ་ནི་ཞེ་དྲག་ཞེ་དྲག་ལབ་དགོས་མི་འདུག་དཀོན་མཆོག་ལ་ཡི་ཧ་ལས་པའི་སྐྱིད་པོ་འདུག་ར། ལྷོད་ལྷོད་ཕྱིན་བསྡད་ཀྱི་ཡོད་ད་དེང་སང་ར། མཚམས་མཚམས་གྱོན་ཡ་བྱི་བ། ག་ཅི་ལབ་ན་ད་ལྟ་ས་གནས་དེ་འདྲའི་སྐྱིད་པོ་ཅིག་ལ་སླེབས་བསྡད་ཡོད་རེད། ཨ་ནི་སེམས་པ་ལྷོད་ལྷོད་བསྡད་དགོས་ཡ་དེ་ཅིག་ཁོར་ཡུག་གི་ང་རང་ཁོར་ཡུག་གི་ཙམ་མ་ཡིན་པ། ད་ལྟ་བོད་པའི་གི་འཐབ་རྩོད་ཀྱི་ལམ་ལ་འགྱུར་བ་ཡག་པོ་ག་རེ་འགྲོ་རྒྱུ་དེ་མཐོང་མཐོང་བ་བསྡད་ཀྱི་འདུག་ར། འདི་གི་ཅིག་ང་རང་ཚོའི་གི་བོད་མི་མང་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ། ང་ཚོའི་པར་ལ་མེན་ནང་ལོགས་ལ་ཕྱག་ལས་གནང་བ་མཐོང་བ་དང་ཡོད་པའི་ཙམ་གྱིས་ཨ་ནི་ང་ཚོ་མི་མང་རྣམ་པ་ཅིག་ལྷོད་ཕྱིན་བསྡད་དགོས་རེད་ཤག་ད་ཁོང་རྣམ་པ་ཕེབས་ས་ལ་ཅིག་སྐད་ཆ་ཆོ་མེད་རྒྱུ་བཤད་མཁན་དང་ངོ་རྒོལ་བྱེད་མཁན་དེ་ཚོ་རྣམ་པ་ཚོ་གིས་མཁྱེན་དགོས་ཡ་དེ་ཁོང་ཚོ་ཚང་མ་ལོ་ལ་ཤེས་བྱ་ཡོན་ཏན་མེད་རྒྱུ་དེ་འདྲའི་རྐྱང་རྐྱང་རེད་ཞུ་ཡ་ཡིན་པ། ཨ་ནི་ལས་ཀ་རྩ་ཚང་བ་དེ་འདྲའི་སྟོན་ཡ་མེད། ཨ་ནི་མི་ཚེ་གང་ཚ་ལོ་རྐུབ་བཀྱག་ཅིག་ལ་རྔམ་ནས་བསྡད། ཨ་ནི་ཅིག་ག་ལ་འོ་རྐུབ་བཀྱག་རག་ཡས་ཀྱི་འདོད་པ་འདྲ་བོ་འདྲ་བྱས། ད་དེ་འདྲའི་སྐད་ཆ་ཆོ་མེད་རྒྱུ་དེ་འདྲ་བཤད་ནས་བསྡད་དགོས་རེད་ཟེར་ར། དེ་ཚོ་ཉུང་ཙག་དེ་ཉུང་ཙག་རེད་ཞུ་ཡ་ཡིན་པ། ད་ང་ཚོ་བོད་དེ་ཆེད་ལས་དུས་སྐབས་གཟིགས་པ་ཡིན་ན་ཨ་ནི་དགྲ་བོ་དར་ནག་གུང་ཁྲན་ཞྭ་ར་མི་མང་གིས་ཨ་ནི་ད་མང་ཉུང་གྲངས་ཉུང་འདྲ་བོ་བྱས་ན་ད་ཁབ་ཀྱི་རྩེ་འདྲ་བོ་ཅིག་མ་ཤེས་ཡོད་མ་རེད་ཞུ་ཡ་ཡིན་པ། ཁོང་ཚོ་ཕེ་རེ་ཚ་དྲགས་ནས་ཨ་ནི་མི་མང་པོ་ཅིག་གིས་ཅིག་དོ་སྣང་འདྲ་བོ་ཅིག་བྱེད་དགོས་ར། བྱས་ཙང་ཨིན་སྐད་ནང་ལ་ཅིག་ཞུ་ཡ་ཅིག་ཡོད་རེད་ར། Where attention goes, energy flows ལབ་ཡ་ཅིག་སོ་སོའི་གི་དོ་སྣང་ག་བ་ལ་མང་ང་བྱེད་པ་ཡིན་ན་དེ་ཙམ་གྱིས་ཨ་ནི་སོ་སོའི་གི་ནུས་པ་ཤུགས་དེ་ཕར་འགྲོ་གི་རེད་ལབ་ཡ་ཅིག་རེད། འདི་ཡིན་དུས་ཙམ་པ་ལ་ཨ་ནི་དགྲ་བོ་དར་ནག་གུང་ཁྲན་ཞྭ་ར་མི་མང་ལ་ཅིག་དོ་སྣང་མང་པོ་འདྲ་བོ་ཅིག་སྤྲད་བསྡད་པ་ཡིན་ན་སོ་སོའི་གི་ལུས་དང་སེམས་ཀྱི་ཨ་ནི་ཁ་ལ་འོ་ཤུགས་དེ་ཕན་ནུས་པ་འགྲོ་གི་རེད། ཤུགས་འཕྲོ་བརླག་འགྲོ་གི་རེད། ད་ང་ཚོས་ཀྱི་དོ་སྣང་སྤྲད་དགོས་ས་དེ་བོད་མི་མང་གི་བདེན་པ་རྒྱལ་ལོ་གི་སྤྱི་འཐུས་རྣམ་པ་དང་ཨ་ནི་དམིགས་བསལ་གྱི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ལ་དོ་སྣང་དེ་ཚོ་སྤྲད་པ་ཡིན་ན་ཁོང་རྣམ་པ་གི་གསུང་རྒྱུ་དེ་ཚོ་ལ་ཨམ་ཅོག་ཅིག་ཉན། བསམ་བློ་ཅིག་བཏང་དང་ཁ་ལག་དང་མ་བཟོས་ནས་ཁ་ནང་བླུགས་དང་ཤ་རྒྱགས་གྲོད་ཁོག་ནང་ལོགས་ལ་མ་མི་ཁྱུ་བཏང་གི་མ་རེད་བ། ཁ་ལག་དེ་སོ་རྒྱག་དགོས་ཀྱི་རེད་བ། སོ་རྒྱག་ནས་བྲོ་བ་ག་འདྲས་འདུག་འདི་སོ་གྲོད་ཁོག་ལ་གནོད་ས་རེད་ཕན་ས་རེད་དེ་ཚོ་བསམ་བློ་བཏང་གིན་བཏང་གིན་ཁ་ལག་དེ་ཟ་དགོས་ཀྱི་རེད། ད་ག་ནང་བཞིན་ང་ཚོའི་གི་བདེན་པ་རྒྱལ་ལོ་གི་སྤྱི་འཐུས་རྣམ་པ་དང་ཨ་ནི་ཆོས་བརྒྱུད་སྤྱི་འཐུས་རྣམ་པ་གི་བཀའ་མོལ་གནང་དུས་ཙམ་པ་ལ་ཁོ་རང་ཚོས་གི་བཀའ་མོལ་གནང་བ་དེ་ལ་ཡག་པོ་བྱས་ནས་ཉན་རོགས། ཨ་ནི་དེ་ནས་དེ་ལ་བསམ་བློ་བཏང་། བསམ་བློ་བཏང་ཡས་དེ་དཔེ་གལ་ཆེན་པོ་རེད། ཨ་ནི་བསམ་བློ་བཏང་ནས་ཨ་ནི་སོ་སོའི་གི་རྒྱལ་ཁབ་དང་མི་རིགས་ལ་ཕན་གྱི་ཡོད་པ་ཧ་གོ་དུས་དེ་སྙིང་ནང་ལོགས་ལ་ཡར་བཏང་། ཨ་ནི་དེ་ནས་ཡར་བོད་ནང་ལོགས་ལ་ཅིག་བསགས་ནས་བཞག་ཡས་རེད་བ། ཨ་ནི་ད་ད་ལྟ་འདུག་ལྟ་དུས་ཁ་ཅིག་སྔས་མ་ནས་ཞུ་ཡས་ཞུས་ཡིན། བོད་རང་བཙན་མགྱོགས་པོ་ཐོབ་ཀྱི་རེད། མྱུར་དུ་ཐོབ་ཀྱི་རེད་ཟེར་བ། ད་ང་ཚོའི་གི་རྒྱལ་ཁབ་ཅིག་གི་དུས་ཚོད་ཅིག་ལ་མྱུར་དུ་ཐོབ་ཀྱི་རེད་ལབ་ཡས་དེ་ཨ་ནི་ད་རིང་དང་སང་ཉིན་གྱི་སྐད་ཆ་མ་རེད། ཨ་ནི་ལོ་དང་ལོ་གི་སྐད་ཆ་རེད་རོ། ཡིན་ན་ཡང་ད་ལྟ་ཅིག་འདུག་ཕྱག་ལས་གནང་སྟངས་ལ་འདུག་ལྟ་བ་ཡིན་ན། ད་ལོ་25 30་དེ་བ་ཅིག་ལ་ཕལ་ཆེར་འདྲ་བོ་ཅིག་རང་བཙན་ཐོབ་ཡས་ཀྱི་ང་རང་གི་སེམས་ལ་རེ་བ་དེ་འདྲས་རང་བྱས་ནས་བསྡད་ཡོད་ཞུ་ཡ་ཡིན་པ། འཛམ་བུ་གླིང་འགྱུར་བ་འགྲོ་གི་རེད། ཨ་ནི་ཅིག་མི་རྟག་པ་ལབ་བརྗོད་ར། མི་རྟག་པ་ལབ་དུས་ཙམ་པ་ལ་ཅིག་ག་རེ་ཡིན་ནའི་གཅིག་པོ་རང་བསྡད་བསྡད་ཀྱི་མ་རེད། དེ་འགྱུར་བ་འགྲོ་གི་རེད། འགྱུར་བ་འགྲོ་གི་རེད་ལབ་ཡས་དེ་ཨ་ནི་ལྟ་བ་ཡི་འགྱུར་བ་འགྲོ་གི་རེད། རྒྱལ་ཁབ་ཀྱི་ཆགས་སྟངས་དེ་ལ་འགྱུར་བ་འགྲོ་གི་རེད། རྒྱལ་ཁབ་རང་བཙན་མ་ཡིན་པ་ཅིག་རང་བཙན་ཅན་གྱི་རྒྱལ་ཁབ་ཅིག་ཆགས་ཡས་ཀྱི་འགྱུར་བ་ཅིག་འགྲོ་གི་རེད། ཨ་ནི་དགྲ་བོ་དར་ནག་གུང་ཁྲན་ཞྭ་ར་མི་མང་གི་ཨ་ནི་མི་རྙོག་ཚོགས་ཚོ་ཀླད་པ་འཁྲུག་བསྡད་རྒྱུ་དེ་ཚོའི་གི་སེམས་པ་ཅིག་ལ་འགྱུར་བ་ཅིག་འགྲོ་གི་རེད་བ། ད་འགྱུར་བ་མ་འགྲོ་མཁན་གྱི་མི་སྤྲང་པོ་འདྲ་བོ་འདྲ་མཐོང་ཡས་འདྲ་བོ་འདྲ་འདུག་སྤོ་རྨོ། དེ་ཚོ་དེ་ནི་མགྱོགས་པོ་མགྱོགས་པོ་ཤི་འགྲོ་གི་རེད། ཨ་ནི་ཁོ་ཚོ་ཤི་ཚར་ནས་ཨ་ནི་མི་རབས་གཅིག་གི་གདོང་འདྲེ་ཁ་ཤས་ཅིག་འདུག་མེད་པ་ཆགས་དུས་ཙམ་པ་ལ་ཨ་ནི་མི་རབས་གསར་པ་ནང་ལོགས་ནས་ཨ་ནི་གདོང་འདྲེ་གི་སྤུ་གུ་དེ་ཚོ་ལ་ཞེ་དྲག་ཞེ་དྲག་འགུལ་སྐྱོད་རྒྱག་ཡས་རག་མ་རེད་ཞུ་ཡས་ཡིན་པ། བྱས་ཙང་ང་རང་ཚོ་བདེན་པ་ལ་རྒྱབ་སྐྱོར་གནང་མཁན་གྱི་ཨ་ནི་བོད་མི་རྣམ་པ་ཐུགས་ཁྲལ་རྩ་བ་ཉིད་ནས་གནང་ཡས་མི་འདུག་ཞུ་ཡས་ཡིན་ར། ད་ང་ཚོ་ལ་དགོས་ཡས་དེ་གལ་ཆེ་ཤོས་དེ་ག་རེ་རེད། སྙིང་སྟོབས་དེ་དགོས་ཀྱི་ཡོད་རེད། དེ་ནས་ཨིན་སྐད་ནང་ཞུས་པ་ན་པེ་ཤེན་སི་ལབ་ཡས་ཅིག་ཡོད་རེད་བ། ལམ་སང་བྲེལ་བ་འཚུབ་འཚུབ་དེ་འདྲ་མ་བྱེད་པ་བྱས། དུས་ཚོད་ལ་སྒུག་ཐུབ་པ་ཅིག་དགོས་ཀྱི་ཡོད་རེད་བ། ག་ཅི་ལབ་ན་རྒྱལ་ཁབ་སླར་གསོ་བྱེད་ཡ་དང་རང་བཙན་ཚུར་ལ་རང་འཇགས་རག་པ་བྱེད་ཡས་དེ་ཨ་ནི་ཉི་མ་གཅིག་གཉིས་ལ་ཡོང་གི་མ་རེད། ཡིན་ན་ཡང་རྗེས་མ་འདི་སྒྲུབ་དགོས་ཡོད་ན་ཨ་ནི་ཉིན་ལྟར་རེ་བཞིན་ཨ་ནི་མི་མང་གི་ལས་ཀ་བྱེད་དགོས་ཀྱི་ཡོད་རེད། དམིགས་བསལ་གྱི་མི་མང་གིས་བདམས་བཞག་པའི་གི་བདེན་པ་རྒྱབ་ལོགས་ཀྱི་སྤྱི་འཐུས་རྣམ་པ་དང་ཨ་ནི་ཆོས་བརྒྱུད་སྤྱི་འཐུས་རྣམ་པ་གིས་ཕྱག་ལས་གནང་དགོས་ཀྱི་ཡོད་རེད། གནང་དང་གནང་བཞིན་པ་རེད་རོ། ཨ་ནི་དེ་ལ་ལྟ་དུས་ཙམ་པ་ལ་ང་རང་ཚོ་སེམས་ཁྲལ་རྩ་བ་ཉིད་ནས་གནང་དགོས་ཡ་མི་འདུག་ཞུ་ཡ་ཡིན་པ། ད་འདི་དང་མཉམ་དུ་ད་ལྟ་ཅོ་སྤེན་ཚེ་ཁེ་ན་ཌ་ལ་ཅིག་ཁོ་ཡང་འདུག་བྱས་ནས་དུས་ཚོད་སྐྱེལ་ག་འགྲོ། འདི་འགྲོ་རྒྱུ་དང་འདི་ཟུར་དེ་ལ་ཡིན་རྒྱུ་ཡང་སྐྱེ་དམན་མ་ཐུག་ནི་གཟབ་རེ་རྒྱག་ནི་འགྲོ་རྒྱུ་རེད། ད་འདི་ངས་བརྒྱ་ཆ་100ནས་100ལབ་ཐུབ་ཀྱི་ཡོད་རེད། ག་ཅི་ན་ཁོ་ག་པར་འགྲོ་ནས་ཚོ་མ་ཚ་རྒྱུ་གི་སྐད་ཆ་རྐྱང་རྐྱང་བཤད་འགྲོ་གོ། ད་དེ་ལ་ད་ལྟ་ཅོ་སྤེན་ཚེ་ལ་ཅིག་མི་མང་གི་ཐོག་ནས་དྲི་བ་དེ་འདྲ་སླེབས་དུས་ཁྱོད་ཀྱིས་ལན་ཏག་ཏག་རྒྱབ་ཐུབ་ཀྱི་མ་རེད། ལན་མ་རྒྱབ་ནས་ཅིག་འབུ་གྲོག་མ་དང་གླང་ཆེན་དང་དེ་འདྲའི་འདྲ་བོ་འདྲ་གི་སྐད་ཆ་བཤད་བསྡད་གོ། ད་རྣམ་པ་ཚོ་གིས་མཁྱེན་དགོས་ཡ་དེ། དར་ནག་གུང་ཁྲན་ཞྭ་ར་མི་མང་གིས་ཨ་ནི་སྐྱག་ཕྲུག་སྐྱག་ནག་དེ་ཚོ་ལ་དྲི་བ་བསྐྱོན་ན་ལན་རྒྱབ་སྟངས་ག་འདྲ་འདུག་བདེན་པ་རྒྱབ་ལོགས་ཀྱི་སྤྱི་འཐུས་རྣམ་པ་དང་ཨ་ནི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ལ་ཨ་ནི་དྲི་བ་ག་རེ་བསྐྱོན་པ་ཡིན་ནའི་དེ་ལ་ཨ་ནི་ལན་རྒྱག་གི་མེད་དང་ལན་ཆོག་དྲི་བ་ཆོག་མི་འདུག་ད་དེ་འདྲའི་རྩ་བ་ཉིད་ནས་མ་ལབ་ནི་ལན་ཚ་པོ་ཚ་པོ་གནང་གི་རེད། དེ་ཡིས་མི་མང་ཚོ་གིས་གཟིགས་དང་གཟིགས་བཞིན་པ་རེད། ད་ལྟ་མོན་གྷོ་ལ་ངོ་རྒོལ་བྱེད་མཁན་གྱི་དེ་ཚོའི་མདུན་ལས་རེད། ཨ་ནི་ཨོ་ཧོ་ད་ཏིས་ཅིག་རྒྱུག་ཆུ་ཁྲིད་ལ་ཡོད་ར། ཏིས་ཅིག་ཐ་སྙད་འདྲ་བོ་བྱས། སྤྱི་འཐུས་རྣམ་པ་ག་བ་ལ་ཐེབས་པ་ཡིན་ནའི་དངོས་གནས་ལན་ཧྲག་ཧྲག་ཧྲག་སྐྱོན་འདུག་ཞུ་ཡིན་པ། བྱས་ཙང་ད་ལྟ་ཅིག་མི་མང་ཅིག་བར་ལ་ལས་རྒྱུ་དེ་བར་ལ་ལས་ནི་བསྡད་རྒྱུ། གཡས་ལ་མེད་གཡོན་ལ་མེད་ར་མ་ལུག་ཡ་མ་ཆག་འགྲོ་འདྲ་འདུག་བ། འོ་དེ་ཚོ་ལ་ངེད་ཀྱིས་ཞུ་ཡས་དེ་ཁྱེད་རང་ཚོ་ཏིས་ཅིག་ཀླད་པ་ཏིས་ཅིག་ཁ་ལོག་རེད། མིག་དང་དེ་ཚོ་ཚང་མ་ལོ་ཅིག་སྡིག་པའི་ཁྲུས་ཀྱི་བེད་ཁོ་རང་ཞྭ་ར་འདྲ་བོ་ཅིག་ཆགས་ནས་བསྡད་ཡོད་རེད། བྱས་ཙང་དགྲ་བོ་དར་ནག་གུང་ཁྲན་ཞྭ་ར་མི་མང་ལ་ནི་མིང་འདི་རག་ཡོད་རེད་བ། ཨ་ནི་དེ་མ་ལ་དེ་ཉིན་ཁ་ཤས་ཅིག་ད་དངོས་གནས་སོ་སོའི་གི་ལམ་ཡག་པོ་ཅིག་ལ་འགྲོ་ཡས་ཀྱི་འབད་བརྩོན་བྱས་ན་ཡག་པོ་ཡོད་རེད་ཞུ་ཡིན་པ། འདི་དཔེ་གལ་ཆེན་པོ་རེད། ལགས་སོ། ད་དེ་འདྲ་འདྲ་བོ་ཅིག་ཨོ་ཧོ་ད་ང་ཏིས་ཅིག་ཁྱ་ཉེ་འདྲ་བོ་ཅིག་ཁྱེར་སོང་། ཨ་ནི་གཙོ་བོ་ཞུ་ཡས་དེ་རང་བཙན་ཚོགས་ཆེན་ལབ་ཡས་དེ་ཚོགས་མ་ཆོག་པ་ག་རེ་བྱས་ནས་རེད། འོ་འདི་ང་དྲི་བ་འདི་དགྲ་བོ་དར་ནག་གུང་ཁྲན་ཞྭ་ར་མི་མང་གི་མི་མང་དེ་ཚོ་ལ་སྐྱོན་བརྗོད་བྱུང་སོང་། གལ་སྲིད་བོད་རྒྱལ་ཁབ་དང་བོད་མི་རིགས་ལ་གནོད་ཡས་ཀྱི་ལས་འགུལ་དེ་འདྲ་ཨ་ནི་ག་ལ་སྒེར་གྱི་ཐོག་ནས་བཙན་བྱོལ་བོད་གཞུང་གི་མདུན་ལ་སླེབས་ནས་འདྲ་མ་འདྲ་འཁྲབ་ཀྱི་ཡོད་པ་ཡིན་ན། ཁྱེད་རང་ཚོ་ལ་འཁྲབ་ཡས་ཀྱི་ཨ་ནི་ཐོབ་ཐང་དེ་ལེན་གྱི་ཡོད་པ་ཡིན་ན། ཨ་ནི་རྒྱལ་ཁབ་ལ་ཤ་ཞེན་ཡོད་མཁན། མི་རིགས་ཀྱི་ལ་རྒྱ་ཡོད་མཁན་གྱི་བོད་མི་མང་གི་སྤྱི་འཐུས་རྣམ་པ། སོ་སོའི་གི་རྒྱལ་ཁབ་ཀྱི་ཆེད་དུ་ཨ་ནི་ཚོགས་ཆེན་ལ་ག་རེ་བྱས་ནས་འགྲོ་ཆོག་གི་མ་རེད། དེ་བསམ་བློ་བཏང་ཡས་ཀྱི་སྐད་ཆ་གལ་ཆེན་པོ་ཅིག་ཆགས་དགོས་རེད་ཞུ་ཡིན་པ། ད་འདི་དང་མཉམ་དུ་ད་ལྟ་དབུས་གཙང་མི་མང་གི་ཐོག་ནས་ནི་གཅིག་གྱུར་སྒེར་བདག་བྱེད་མཁན་གྱི་སྤོ་ཟླ་བ་ཚེ་རིང་ལ་སོགས་པའི་གི་མི་སྐྱག་རྩ་ར་ཁ་ཤས་ཅིག་གིས་ཨ་ནི་དབུས་གཙང་གཞོན་སྐྱེས་ཀྱི་ཐོག་ནས་ཚོགས་ཆེན་ཡིན་ན་ཅིག་ཚོགས་ཀྱི་ཡིན་ལབ་ནི་སྐད་ཆ་འདྲ་བོ་ཅིག་འགྲོ་ནི་བསྡད་ཤག་ར་བ། ཨ་ནི་འདི་ཚོགས་ཆེན་ཁྱེད་ཚོ་ཚོགས་ཆེན་ཚོགས་ནི་ག་རེ་བྱེད་ཡོད་ཞུ་ཡ་ཡིན་པ། ཁྱེད་ཚོ་ཚོགས་ཆེན་ཚོགས་ནི་ཨ་ནི་ང་རང་ཚོའི་གི་ཆོས་འདི་ག་འདྲས་གཏོར་བཤིག་བཏང་དགོས་རེད། དེ་འདྲས་ཀྱི་སྐད་ཆ་དེ་འདྲས་གྲོས་བསྡུར་བྱེད་ཡ་ཡིན་པས། ཡང་མིན་ན་ཁྱེད་རང་ཚོ་གི་མི་ནག་སྐྱག་ནག་དེ་ཚོ་ཡ་ རྗེས་མ་སྤྱི་འཐུས་ནང་ལ་ག་འདྲ་སྐྱེལ་དགོས་འདུག་དེ་འདྲའི་གི་སྤྱི་འཐུས་ནང་ལ་ཡིན་ནའི་རེད། སྲིད་སྐྱོང་ལ་སྐྱེལ་ཡ་ཡིན་ནའི་རེད། དེ་འདྲའི་ག་འདྲ་བྱེད་དགོས་འདུག་གི་སྐད་ཆ་བཤད་ཡིན་པས་ལབ་ཡིན་པ། འོ་འདི་བྱས་ཙང་དེ་ལ་བསམ་བློ་བཏང་དུས་ཙམ་པ་ལ། ཨ་ནི་ད་ལྟ་དབུས་གཙང་པོ་ཟླ་བ་ཚེ་རིང་གིས་འགོ་ཁྲིད་པའི་གི་འོག་ལ་ཁྱི་ཕྲུག་སྐྱག་ཕྲུག་དེ་ཚོ་ར། སྐྱག་ནག་དེ་ཚོ་ར། ཁོང་ཚོའི་གི་ལས་ཀ་དང་ཨ་ནི་བདེན་པ་རྒྱལ་ལོ་གི་ལས་ཀ། སྤྱི་འཐུས་རྣམ་པ། ཆོས་བརྒྱུད་སྤྱི་འཐུས་རྣམ་པ་གི་ཕྱག་ལས་ཀྱི་བར་ལ་ཁྱད་པར་ཆེན་པོ་ཅིག་མཐོང་གི་རེད་ཞུ་ཡིན་པ། ད་ལྟ་རང་བཙན་ཚོགས་ཆེན་ལ་ཕེབས་མཁན་གྱི་སྤྱི་འཐུས་ཡོངས་སུ་གྱུར་པ་ཁོ་རང་ཚོ་གྲོས་བསྡུར་གནང་ཡ་འདི་རྒྱལ་ཁབ་སླར་གསོ་ག་འདྲ་བྱེད་དགོས་རེད་ས། མི་མང་བོད་མི་མང་གི་ལ་རྒྱ་ཡོང་ཡ་ལ་ཐབས་ཤེས་ག་འདྲ་བྱེད་དགོས་རེད་ར། ལམ་ག་འདྲ་འཚོལ་དགོས་རེད། འདི་འདྲའི་ཐོག་ནས་གྲོས་བསྡུར་བྱེད་དགོས་རེད། དྲང་པོ་ལ་རྒྱབ་སྐྱོར་ཐོག་ནས་གྲོས་བསྡུར་བྱེད་དགོས་རེད། ད་དབུས་གཙང་ཁྱེད་རང་ཚོས་ཀྱི་ཨ་ནི་ཅིག་མང་པོ་ཅིག་ལབ་བསྡད་ཀྱི་འདུག་ཨ། ད་མི་མང་གི་ཁྱད་པར་མཐོང་གི་ཡོད་རེད། ད་ང་ཚོ་ཅིག་ལབ་ལབ་ལབ་བྱས་ནས་ཁྱད་པར་འགྲོ་རྒྱུ་འགྱུར་བ་འགྲོ་རྒྱུ་གི་གནས་ཚུལ་དེ་འདྲའི་གོ་ཡ་ནི་གོ་གི་འདུག་ར། ཨ་ནི་ཆོས་བརྒྱུད་སྤྱི་འཐུས་རྣམ་པ་གི་ཕྱག་ལས་གནང་ཕྱོགས་ཀྱི་ཐོག་ནས་འགྱུར་བ་ཡག་པོ་འགྲོ་བ་ནི་ཚང་མས་ཀྱི་གཟིགས་སྲིད་པ་རེད། ཁོང་རྣམ་པ་ག་བ་ཡོད་ས་ལ་ཅིག་ལངས་ནས་ཕེ་རེ་རྒྱབ་མཁན་དེ་ཚོ་ལ་ལན་ཏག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 ་རག་གི་རེད། ཁོ་རང་ཚོ་སྐད་འབོད་རྒྱབ་མཁན་དང་དེ་ཚོ་ཞབས་འདེགས་ཞུས་ནས་ལོག་འགྲོ་དགོས་ཐུག་གི་རེད། དེ་ཚོ་ཚང་མ་ལོ་རྣམ་པ་ཚོ་གིས་མཁྱེན་མཁྱེན་པ་རེད། ད་ཁོང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་ག་རེ་བརྩི་དགོས་ཀྱི་རེད། གད་སྙིགས་ལ་རིམ་པ་གསུམ་བཞི་ཞིག་ཡོད་རེད་བ། གད་སྙིགས། ད་གད་སྙིགས་ཁ་ཤས་བེད་སྤྱོད་བཏང་ཚར་ནས་ཨ་ནི་ཤར་རྒྱག་གཡུག་དགོས་ཀྱི་ཡོད་རེད་ད། ཐེངས་མ་གཅིག་མ་ཞིག་བེད་སྤྱོད་བཏང་ཡ་ཡོད་མ་རེད། དེ་ལས་ལྷག་པའི་བེད་སྤྱོད་བཏང་ཡ། གད་སྙིགས་ཁ་ཤས་ཡང་བཟོས་རྒྱུ་རྒྱ། དཔེར་ན་ཆ་བཞག་ན་ལྕགས་དང་ཤོག་གུ་དང་རྒྱུག་ཤོག་དེ་ཚོ་ཡོད་པ་ཡིན་ན་དེ་ཚོ་མགོ་ནས་བཟོས་རྒྱུ་རྒྱ་ཡོད་རེད། དེ་ལ་ཨིན་སྐད་ནང་ལ་རི་སའི་ཀལ་ལབ་ཀྱི་རེད་བ། འོ་དེ་འདྲ་རེད་བ། ཨ་ནི་གད་སྙིགས་ཁ་ཤས་ས་བ་ལ་ག་ལ་གོ་ཞིང་ཁ་དཀྱིལ་ལ་གཡུག་འདྲ་བོ་འདྲ་བྱེད་པ་ཡིན་ན། ཆབ་གསང་འདྲ་བོ་ཅིག་ཡིན་པ་ཡིན་ན་ཞིང་ཁ་དཀྱིལ་ལ་གཡུག་པ་དང་དེ་འདྲ་ཡིན་པ་ཡིན་ན་ལུད་འདྲ་བོ་ཅིག་ཆགས་ཀྱི་རེད། བཟོས་རྒྱུ་རྒྱ་ཡོད་རེད་བ། ཡག་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་ད་ལྟ་དགྲ་བོ་དར་ནག་གུང་ཁྲན་ཞྭ་དཀར་མི་མང་དེ་ཚོ་གད་སྙིགས་རེད་བ། གད་སྙིགས་ནང་ལོགས་ནས་གད་སྙིགས་རིམ་པ་སྡུག་ཤོས་དེ་རེད་ཞུ་ཡ་རེད་བ། དེ་ཚོ་ཁོང་ཚོའི་གི་ལས་ཀ་དེ་ཚོ་ལ་ཅིག་གད་སྙིགས་དེ་ཚོ་ལ་བཟོས་རྒྱུ་རྒྱག་ཡ་ཡོད་མ་རེད་ར། གད་སྙིགས་དེ་ཚོ་ལ་ཅིག་རི་སའི་ཀལ་བྱས་ཡོད་མ་རེད། ད་དེ་ཚོའི་ཕྲན་གྱི་གད་སྙིགས་ལ་ཨ་ནི་རིམ་པ་སྡུག་ཤོས་ཅིག་བརྩིས་ཏེ་ད་རྒྱལ་ཁབ་ཡར་རྒྱས་ཅན་གྱི་རྒྱལ་ཁབ་མང་པོ་ཅིག་ལ་ག་རེ་བྱེད་ཀྱི་ཡོད་རེད། ཨ་ནི་ཨིན་སྐད་ནང་ལ་ཞུས་པ་ཡིན་ན་རྣམ་པ་ཚོས་མཁྱེན་གྱི་ཡོད་ན་མེད་ན་ཧ་གོ་མ་སོང་། ཨིན་སྐད་ཤེས་མཁན་དེ་ཚོ་ཨིན་སི་ནི་རེ་ཊར་ལབ་ཀྱི་རེད། ཨིན་སི་ནི་རེ་ཊར་ལབ་ཡ་དེ་མེ་ཤིན་འདྲ་བོ་ཅིག་རེད། གད་སྙིགས་གཙང་མ་བཟོ་ཡ་གི་ཅ་ལག་རེད། ད་འདི་ནང་ལོགས་ལ་རི་སའི་ཀལ་བྱེད་ཀྱི་ཡོད་མ་རེད། ཨིན་སི་ནི་རེ་ཊར་ནང་ལོགས་ལ་ཨ་ནི་ཚང་མ་ལ་མེ་སྟག་བརྒྱབ་བཞག་གོ། གཞན་པ་བེད་སྤྱོད་ཡོད་མ་རེད་བ། ཨ་ནི་གད་སྙིགས་དེ་ཚོ་ཏོག་ཙམ་ལས་བསྡད་ཀྱི་ཡོད་རེད་བ། བྱས་ཙང་ད་ལྟ་དགྲ་བོ་དར་ནག་གུང་ཁྲན་ཞྭ་དཀར་མི་མང་གིས་ཨ་ནི་མི་རྒྱག་ཁྱི་རྒྱུག་ཁྱི་སྤང་ཁྱི་དེ་ཚོ་ཨ་ནི་གད་སྙིགས་ནང་ལོགས་ནས་གད་སྙིགས་བཟོས་རྒྱུ་རྒྱག་ཡ་མེད་བ། དེ་ཚོ་སྡུག་ཤོས་དེ་རེད་ལབ་ཡ་རེད་བ། ད་ཁོང་ཚོ་དེ་ལ་ང་རང་ཚོས་ཀྱིས་སྡུག་ཅག་ཞེ་དྲག་ཞེ་དྲག་བྱེད་དགོས་ཡོད་མ་རེད། ག་རེ་བྱས་ན་ལས་ལབ་ཡ་དེའི་དངོས་གནས་ཁོ་ར་ལས་ལ་མཐོང་ཆུང་རྩ་བ་ཉིད་ནས་བཏང་ཡ་ཡོད་མ་རེད་བ། ལས་ཀྱིས་ཁོང་ཚོ་ཏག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 ་བཟོས་འགྲོ་གི་རེད། ད་དེ་ཚོ་གི་འགྲོ་སྟངས་ཟ་སྟངས་བཏུང་སྟངས་གདོང་པའི་གི་རྣམ་འགྱུར་དེ་ཚོ་ཚང་མ་ལ་མཐོང་ཡོང་གི་འདུག་བ། ཨ་ནི་ཁོང་ཚོ་ག་བ་ལ་འགྲོ་བ་ཡིན་ནའི་ཁོ་རང་ཚོ་ལ་ཞེད་སྣང་གི་ཐོག་ནས་འགྲོ་དགོས་ཡོད་བ། མི་མང་བོད་པ་མང་པོ་ཡོད་ས་ལ་ཨ་ནི་ལྷོད་ལྷོད་བྱས་ནས་འགྲོ་མ་ཐུབ་བ་རེད་བ། ཅིག་གི་ཡིབ་ནས་འགྲོ་དགོས་ཡོད་བ། མགྲོན་ཁང་འདྲ་བོ་ཅིག་ཡིན་པ་ཡིན་ནའི་ཅིག་ལྡི་ལི་མན་ཇུ་ཊི་ལ་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་མཚན་ལ་འགྲོ་དགོས་ཡོད་བ། ཨ་ནི་མགྲོན་ཁང་གི་རུམ་དེ་བུག་བྱེད་ཡ་ལ་ཨ་ནི་མི་གཞན་པ་གི་མིང་བེད་སྤྱོད་བཏང་ནས་བུག་བྱེད་བ། དཔེར་ན་ཆ་བཞག་པ་ཡིན་ན་ད་ལྟ་རྨོ་བསྟན་དབྱངས་དང་ཚེ་བརྟན་ནག་རིལ་གཉིས་ད་གཉིས་ལོ་སྐད་འབོད་རོ་ར་ཅིག་བརྒྱབ། དེ་ནས་མ་དེ་ནི་མན་ཇུ་ཊི་ལ་སླེབས་ནས་ཨ་ནི་མན་ཇུ་ཊི་ལ་ཡང་འགྲོ་མ་འགྲོ་སྤོབས་པའི་ངོས་ནས་ཁྱབ་མེད་དེ་བྱེད་ཐུབ་ཡོད་མ་རེད། ཤོ་པིང་བྱས་ད་ག་རེ་ཡིན་ནའི་སྤོབས་པའི་ངོས་ནས་བྱེད་ཐུབ་ཡོད་མ་རེད། ཁོང་ཚོ་ག་རེ་བྱེད་ཡོད་རེད། མཚན་ལ་དགོན་པ་གཅིག་གི་མགྲོན་ཁང་ནང་ལོགས་ལ་འཛུལ་བ་རེད། ད་མི་གཞན་པ་གི་མིང་དེ་ལས་བེད་སྤྱོད་བཏང་ནས་ད་དེ་འདྲས་རེད་ལབ་ཡིན་པ། གད་སྙིགས་ནང་ལོགས་ནས་གད་སྙིགས་ཐབས་སྡུག་ཤོས་དེ་འོ་འདི་ནི་རེད་ཞུ་ཡིན། ད་ང་ད་རེས་དེ་འདྲས་འདྲ་བོ་ཅིག་ཡིན། ཨ་ནི་ཁྱུག་ཙམ་འདྲ་བོ་ཅིག་མ་ཐོན་ཡིན། ཨ་ནི་རྣམ་པ་ཚོ་ད་ལུས་སེམས་གཉིས་ཀྱི་འཕྲོད་བསྟེན་དེ་ལ་དངོས་གནས་བདག་པོ་རྒྱག་དགོས་རེད་ལབ་ཡ་དེ་ཅིག་འཛམ་བུ་གླིང་ནང་ལོགས་ནས་ ཨེམ་ཆི་མང་པོ་ཅིག་གིས་ཤེས་ཀྱི་ཡོད་རེད་ར། ཨ་ནི་ལུས་ཀྱི་འཕྲོད་བསྟེན་དང་སེམས་ཀྱི་འཕྲོད་བསྟེན་དེ་བདག་པོ་རྒྱབ་ཡས་དེ་སྨན་གྱི་ཐོག་ནས་མ་རེད་ར། སྨན་ལ་ཡང་རིམ་པ་གཉིས་ཡོད་རེད། སྨན་གཅིག་དེ་ད་ལྟ་ཁེ་མི་ཀལ་སི་ཐོག་ནས་རེད་བ། ཅིག་ཁ་ནང་ལོགས་ལ་ཅིག་ཁ་ལག་མ་ཟ་བ་ཅིག་ཟ་ཡ་ཅིག་ཁེ་ཉེ་འགྲོ་ཅིག་མང་པོ་ཅིག་ཡོད། སྨན་གཉིས་པ་དེ་སོ་སོའི་གི་ཁབ་གཙག་ནང་ལོགས་ལ་ཡོད་པའི་གི་ཨ་ནི་ཟས་བཅད་ཡག་པོ་དེ་ཚོ་སྤུས་དག་པོ་དེ་ཚོ་རེད་ཞུ་ཡ་ཡིན་པ། དེ་ཚོའི་གི་ཐོག་ནས་སོ་སོའི་གི་ལུས་ཀྱི་འཕྲོད་བསྟེན་དེ་བདག་པོ་རྒྱབ་ཡས་ཅིག་བྱས་ར། ཟས་ལབ་ར། སྤྱོད་པ་གི་ཐོག་ནས་བྱས་པ་ཡིན་ན་ཨ་ནི་གཉིད་དེ་ཚོ་ཏག་ཏག་ཁུག་ཡ། ཨ་ནི་སོ་སོའི་གི་ཁོར་ཡུག་སྐྱིད་པོ་དེ་ཚོ་ལ་བསྡད་ཡ། དཔེར་ན་ཆ་བཞག་པ་ཡིན་ན་ད་རི་དང་ཆུ་ཡོད་ས། སྤང་ཡོད་ས། མེ་ཏོག་ཡོད་ས་དེ་ཚོ་ལ་བསྡད་དེ་ཨ་ནི་སེམས་ཀྱི་འཕྲོད་བསྟེན་ལ་དཔེ་ཡག་པོ་ཕན་གྱི་རེད་ཞུ་ཡ་ཡིན་པ། ཨ་ནི་སེམས་ཀྱི་འཕྲོད་བསྟེན་ལ་ཡག་པོ་ཕན་ཡ་གི་གལ་ཆེན་པོ་དེ་ག་རེ་རེད། སོ་སོའི་གི་ཟུར་ལ་ཁོར་ཡུག་ནང་ལ་ཨ་ནི་མི་སྤུས་དག་པོ་དེ་ཚོ་མཉམ་པོ་འབྲེལ་བ་བྱས་དེ་རེད་ཞུ་ཡ་ཡིན་ར། ད་དེང་སང་གི་དུས་ཚོད་ལ་ཅིག་ལས་ཀ་དང་དེ་འདྲའི་རྐྱེན་གྱིས་མི་སྔོན་མ་ནང་བཞིན་ཅིག་ཐུག་ཐུབ་ཀྱི་མ་རེད། ཡིན་པ་ཡིན་ན་ཡང་དྲ་རྒྱ་གི་བཀའ་དྲིན་ལ་ཨ་ནི་ཅིག་སོ་སོའི་གི་འབྲེལ་བ་བྱེད་ས་དེ་ཚོ་ཡག་པོ་དེ་ཚོ་ལ་བྱས་པ་ཡིན་ན་ཨ་ནི་སོ་སོའི་གི་ཀླད་པ་དེ་མ་འཁྲུག་ཡ་ར། ཨ་ནི་སེམས་ལ་བདེ་བ་སླེབས་ཡ། སྐྱིད་པོ་བྱས་བསྡད་ཡ་ལ་དེ་རེད་ཞུ་ཡ་ཡིན་པ། ཨ་ནི་ལུས་དང་སེམས་ཀྱི་འཕྲོད་བསྟེན་གཉིས་དེ་ལ་འབྲེལ་བ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ལུས་ཀྱི་འཕྲོད་བསྟེན་ཡག་པོ་ཡོད་པ་ཡིན་ན་སེམས་ཀྱི་འཕྲོད་བསྟེན་དེ་ཡག་པོ་ཆགས་ཡ་གི་གོ་སྐབས་ཡོད་རེད། རེ་བ་ཡོད་རེད། སེམས་ཀྱི་འཕྲོད་བསྟེན་ཡག་པོ་ཡོད་པ་ཡིན་ན་ཨ་ནི་ལུས་ཀྱི་འཕྲོད་བསྟེན་དེ་ཡག་པོ་ཆགས་ཡ་གི་ཨ་ནི་རེ་བ་ཡོད་རེད་ཞུ་ཡ་ཡིན་པ། བྱས་ཙང་ང་ཚོ་ཚང་མ་ལོ་ལུས་སེམས་གཉིས་ཀྱི་འཕྲོད་བསྟེན་དེ་ལ་བདག་པོ་རྒྱག་ཡ་དེ་ཧ་ཅང་གི་གལ་ཆེན་པོ་རེད་ཞུ་ཡ་ཡིན་ར། ཨ་ནི་ཅིག་སེམས་ཀྱི་འཕྲོད་བསྟེན་དེ་ལ་བདག་པོ་ཡག་པོ་རྒྱག་ཡ་ལབ་ཡ་དེ་ཁོར་ཡུག་ལབ་དུས་ཙམ་པ་ལ་ངེད་ཀྱིས་ཨིན་སྐད་ནང་ལ་ཞུས་པ་ཡིན་ན་social environment ལབ་ཡ་ཅིག social environment ལབ་དུས་སོ་སོའི་གི་འཁྲིས་ལ་དང་འབྲེལ་བ་བྱེད་ས་དེ་ཚོ་མི་སྤུས་དག་པོ་འདུག་པས་དེ་སྒོ་ནས་ཅིག་ཞུ་འདོད་བྱུང་སོང་། སོ་སོ་མི་རུལ་བསྡད་རྒྱུ་མི་ནག་པོ་ཨ་ནི་ཆོས་ལ་ཁ་ལོག་རེད། ལས་རྒྱུ་འབྲས་ཁས་ལེན་མ་བྱེད་མཁན། ཨ་ནི་མི་གཞན་པ་གི་ལྟ་བ་དེ་ཚོ་ལ་བེད་སྤྱོད་ལོག་པ་བཏང་མཁན། དཔེར་ན་ཆ་བཞག་ན་ད་ལྟ་དགྲ་བོ་དར་ནག་གུང་ཁྲན་ཞྭ་ར་མི་མང་གིས་ཨ་ནི་འདྲེ་མོ་མོ་བསྟན་ཡ་ཀུག་རུས་མ་དེ་འདྲ་བོ་དང་ཨ་ནི་ད་ལྟ་ནིའུ་ཡོག་ལ་ཨ་རི་ལ་བསྡད་པའི་གི་པོག་ཏོ་ཅིག་འདུག་ཨ། ད་ལྟ་ཆོ་མེད་སྐྱོ་ཅིག་སྐད་ཆ་བཤད་བསྡད་མཁན་ཞིག་འདུག་ཨ། འོ་དེ་དེ་བཞིན་གྱི་མི་ཚེ་བརྟན་ནག་པོ་ནག་རིལ་ལ་དང་སོགས་པའི་གི་ད་མི་ཁ་ཤས་ཅིག་དེང་སང་གི་དུས་ཚོད་ལ་ཨ་ནི་འབྲེལ་ལམ་བརྒྱབ་ནས་བསྡད་ཡོད་རེད། དེ་ཚོའི་གི་འཁྲིས་ལ་ད་འགྲོ་ཡ་ཁོ་རེ་ཡོད་མ་རེད། ད་འཁྲིས་ལ་འགྲོ་ཡ་ད་གཡུག་བཞག་ཤོར་ར་ཡ། ཐག་རིང་པོའི་གི་ཐོག་ནས་ཅིག་དྲ་རྒྱ་ནང་ལོགས་ནས་དེ་ཚོ་དྲན་གཏོང་གི་དེ་ཚོའི་གི་སྐད་ཆ་དེ་ཚོ་ལ་ཉན་དགོས་ཡོད་མ་རེད་ཞུ་ཡིན་པ། ཉན་པ་ཡིན་ན་ཨ་ནི་སོ་སོའི་གི་རྒྱལ་ཁབ་དང་མི་རིགས་ལ་གནོད་ཡ་གི་ལས་ཀ་གཅིག་པོ་ཅིག་བྱས་པ་ག་ལ་བ་རེད། མཐོང་པ་འདི་ཙམ་མ་ཡིན་པ་སོ་སོའི་གི་སེམས་ཀྱི་འཕྲོད་བསྟེན་དེ་ལས་འཕྲོ་བརླག་བཏང་གི་རེད་ཞུ་ཡ་ཡིན་པ། བྱས་ཙང་ཅིག་དུས་ཚོད་སྟོང་པ་འགྲོ་འདྲ་ར་དུས་ད་ང་ཚོ་བོད་པ་མང་པོ་ཅིག་ངེད་ཀྱིས་ཡག་སྡུག་གི་སྐད་ཆ་བཤད་ཀྱི་མེད་ར། ཡིན་ནའི་ང་རང་ཚོའི་གི་གོམས་གཤིས་འདྲ་བོ་དེ་དེ་རེད་འདུག་ཨ། ཅིག་འཆམ་འཆམ་འགྲོ་ཡ་རེད་ལབ་ཡ་དང་ཨ་ནི་ག་རེ་ལབ་དགོས་རེད། དུས་ཚོད་སྟོང་པ་དེ་བེད་སྤྱོད་ག་འདྲས་བཏང་དགོས་རེད་ལབ་ཡ་དེ་ཚོ་ལ་ཨ་ནི་ག་དུས་ཡིན་ནའི་ཅིག་ཤོ་པིང་མོལ་ཚོང་ཁང་ཆེན་པོ་དེ་འདྲའི་ནང་ལོགས་ལ་འཛུལ་ཡ་དང་ཟ་ཁང་ཆེན་པོ་དེ་འདྲའི་ནང་ལོགས་ལ་འཛུལ་ནས་བསྡད་ཡ་དང་དེ་ཚོ་རེད་འདུག་ཨ། འགྲིག་ཡ་འགྲིག་གོ་རེད། དེ་ཚོ་དྲན་གྱི་གནས་སྐབས་ཀྱི་བདེ་བ་ལབ་ཡ་དེ་རག་གོ་རེད་ར། སྐད་ཅིག་གི་བདེ་བ་ལབ་ནའི་འགྲིག་རེད་ར། འདི་རག་གོ་རེད། ཡིན་ནའི་ཕུགས་ཀྱི་བདེ་བ་ལབ་ཡ་དེ་ཨ་ནི་ཆགས་ཀྱི་ཡོད་མ་རེད་ཞུ་ཡ་ཡིན་པ། ཕུགས་ཀྱི་བདེ་བ་རྒྱུན་རིང་པོའི་གི་བདེ་བ་ཅིག་དགོས་འདུག་ན་ཨ་ནི་རི་ཡོད་ས། སྤང་ཡོད་ས། ཆུ་ཡོད་ས། ཨ་ནི་སོ་སོའི་གི་འབྲེལ་བ་བྱེད་ས་དེ་ཚོ་ཡིན་གཅིག་མིན་གཅིག་མང་པོ་དགོས་མ་རེད། མང་པོ་ཡིན་ན་ཡང་མང་པོའི་ནང་ལོགས་ལ་གད་སྙིགས་མང་པོ་ཡོད་ཐོན་གོ་རེད་ཞུ་ཡ་ཡིན་པ། སོ་སོ་སོའི་འབྲེལ་བ་བྱེད་ས་ཉུང་ཉུང་བྱས། ཨ་ནི་སྤུས་དག་པོ་དག་པོ་དེ་ཚོ་སོ་སོའི་གི་བློ་མཐུན་པ་དེ་ཚོ་མཉམ་པོ་འབྲེལ་བ་བྱེད་ར། ཟ་རི་བ་རི་ལ་ལག་པ་འདྲེན་འདྲེན་འཆང་དགོས་ཡོད་མ་རེད་ཞུ་ཡ་ཡིན་པ། གཞན་པ་སོ་སོའི་གི་ལུས་སེམས་གཉིས་ཆ་གི་འཕྲོད་བསྟེན་དེ་འཕྲོ་བརླག་བཏང་གི་རེད་ཞུ་ཡ་ཡིན། ད་ད་རིང་དེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི་ཨ་ཅག་ལགས་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། བོད་རང་བཙན་རྒྱལ་ལོ། ཨ་ནི་དེང་སང་གི་ངོ་དེབ་ནང་ལོགས་ལ་ད་ལྟ་ཚ་བོ་ཚ་བོ་འགྲོ་ཡ་དེ་ད་ལྟ་ བསོད་ནམས་ཨ་ནུ་ཐང་གི་ད་ཕལ་ཆེར་འདྲ་བོ་ཅིག་ཉིན་ལྟར་འདྲ་བོ་ཅིག་བི་ཌི་ཡོ་གཅིག་གཉིས་ཅིག་སྟོན་གྱི་ཡོད་རེད་ར། ད་དེ་ཚོ་ལ་དངོས་གནས་ལྟ་ན་ཡག་པོ་འདུག་ཨ། བསོད་ནམས་ཨ་ནུ་ཐང་འདྲ་བོ་ཅིག་ཡིན་པ་ཡིན་ན། ཁོ་མི་མང་པོས་ཀྱིས་ཧ་གོ་གི་མ་རེད། ངོ་དེབ་ནང་ལ་མཐོང་བ་ཙམ་མ་གཞི་ཞེ་དྲག་ཞེ་དྲག་མགོ་ཚོས་ཀྱི་མ་རེད་ར། ཡིན་ན་ཡང་ཁོ་འདྲ་བོ་ཅིག་ཡིན་ན་དངོས་གནས་མཁས་དབང་ནང་ལོགས་ནས་མཁས་དབང་སྤུས་དག་ཅིག་ཆགས་ཀྱི་ཡོད་རེད་ལབ་ཡིན། ལོ་ཙཱ་བ་ལབ་ཡས་ཀྱི་མིང་འདི་ཐོབ་ཡས་དེ་ད་ག་པར་ཕྱིན་ཐུབ་ཀྱི་མ་རེད་ཞུ་ཡིན་པ། ད་ངེད་ཀྱི་ཆབ་སྲིད་ཀྱི་ཐོག་ལ་ལས་ཀ་བྱེད་མཁན་གྱི་མིང་དེ་ཚོ་ཁ་ཤས་ཅིག་ཞུ་གི་ཡོད་རེད་བ། དེ་ནས་ད་ལྟ་ངོ་དེ་ཟིན་ན་ཡག་པོ་ཡོད་རེད། དེ་ནས་བསྟན་འཛིན་ལུང་རྟོགས་དང་དེ་ཚོ་རྣམ་པ་ཚོས་ཀྱི་མཁྱེན་མཁྱེན་པ་རེད་རོ། ཨ་ནི་གཞན་པ་ཉིད་ཀྱི། དེ་ནས་གལ་ཆེན་པོ་དེ་དེང་སང་གི་དུས་ཚོད་ལ་ཅིག hot topic ཅིག་འགྲོ་ཡ་དེ། ཨ་ནི་ང་ཚོ་བོད་མི་མང་གི་སྤྱི་འཐུས་དབུས་གཙང་གི་ནང་ལོགས་ནས་སྤྱི་འཐུས་ཡོད་པ་ནས་སྤྱི་འཐུས་རྐང་གཅིག་རང་ཅིག་ཡག་པོ་ཡོད་རེད་ཞུ་ཡ་ཅིག་ཡོད་རེད་བ། རྣམ་རྒྱལ་སྒྲོལ་དཀར་ལགས། ཁོ་རང་གི་ཨ་མ་ལགས་ལྷ་རྒྱ་རི་ཕུན་ཚོགས་སྒྲོལ་དཀར་ལགས་ཀྱི་ཐོག་ནས་ངོ་དེབ་ནང་ལོགས་ལ་ཨ་ནི་ཚ་བོ་ཚ་བོ་འགྲོ་གི་འདུག་སོང་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན་ར། ཕལ་ཆེར་ལ་ངོ་དེབ་ནང་ལོགས་ལ་འདུག་ཐོན་ཡ་ལ་དངོས་གནས་ཨ་ནི་མི་མང་པོ་ཅིག་སོ་སོའི་ལས་ཀ་ཡག་པོ་བྱེད་བསྡད་ཀྱི་ཡོད་རེད། འདི་ལ་ཅིག་ངོ་དེབ་ནང་ལོགས་ལ་དམིགས་བསལ་གྱི་དེ་ཐོན་དགོས་ཡ་དེ་ལ་དུས་ཚོད་དེ་འདང་ལ་མ་འདང་ལ་གི་སྐད་ཆ་ཅིག་ཆགས་ཀྱི་ཡོད་རེད་ར། ཡིན་ན་ཡང་རྒྱལ་ཁབ་དང་མི་རིགས་ལ་བསམ་ཤེས་བྱས་ནས་ཨ་ནི་ཐོན་གྱི་ཡོད་རེད། ཨ་ནི་དེ་ལ་རྗེས་སུ་ཡི་རང་བྱེད་ཡ་དང་བཀའ་དྲིན་ཆེ་ཞུ་ཡ་ཡིན་པ། ཨ་ནི་དྲང་བདེན་ལ་རྒྱབ་སྐྱོར་བྱེད་པ་དེ་ལ་བཀའ་དྲིན་ཆེ་ཞུ་ཡ་ཡིན། ད་མ་གཞི་ནས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ལགས་དང་ལྷ་རྒྱ་རི་ཕུན་ཚོགས་སྒྲོལ་དཀར་ལགས་ཁོ་རང་ཚོ་གི་གཟུགས་པོའི་གི་ཇིན་སི། ད་དྲང་ངེས་ཅོག་ཅིག་གཟུགས་པོའི་གི་ཇིན་སི་རེ་རེ་ནང་ལོགས་ལ། སེལ་རེ་རེ་ནང་ལ་ཅིག་དྲང་བདེན་ལབ་ནས་ཅིག་པར་བརྒྱབ་པ་ནང་བཞིན་བཞག་བཞག་ཡོད་ར། དེ་ལ་རྗེས་སུ་ཡི་རང་བྱེད་ཀྱི་ཡོད་ཞུ་ཡ་ཡིན་ར། དེ་ནས་ངེད་ཀྱི་ད་མིང་མང་པོ་ཅིག་ཐོན་ཐུབ་མེད་ན་དགོངས་དག་ཞུ་ཡ་ཡིན་པ། འོ་དེ་ནས་ཨོ་སི་ཀྲེ་ལི་ཡ་ལ་བཞུགས་མཁན་གྱི་བློ་དགའ་ཟོ་མདོ་ལགས་ཡོད་པ། ད་རེད་འདུག་ད་ང་ཚོ་ཀོན་ཊི་ནེན་ཊི་རེ་རེ་ལ་མི་དངོས་གནས་ཡག་པོ་རེ་རེ་འདུག་ཨ། ཨོ་སི་ཀྲེ་ལི་ཡ་འདྲ་བོ་ཅིག་ཡིན་པ་ཡིན་ན་བློ་དགའ་ཟོ་མདོ། ཁེ་ན་ཌ་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་བསྟན་འཛིན་ཕི་རི་ཌམ་ལུང་རྟོགས་དང་བསྟན་འཛིན་ཡེ་ཤེས་ལ་སོགས་པ་རེད་བ། དེ་ནས་མི་མང་པོ་ཅིག་ཡོད་རེད་བ། ད་ད་ལྟ་དྲན་པ་འགྲོ་བྱེད་ཆེད་དུ་སྟེ། ཁ་པར་འགུལ་སྐྱོད་རྒྱག་གི་ད་ཁ་ལག་བས་ང་། ད་གིན་ཉི་མ་ཡག་པོ་ཤར་སོང་ཡ། ད་ད་ལྟ་ཅིག་ག་ལེ་ག་ལེ་ནག་ཁུང་ཆགས་ཀྱི་འདུག་ཨ་ཡང་། ཁ་ཡི་འདུག་ལ་ཡི་ཇོ་ཨ། ཁ་ནི་དེ་ཤ་ལ་ཡི་ཇོ་ཨ། ཨ་ནི་དམིགས་བསལ་གྱི་དྲི་བ་དྲང་འདི་ཡ་ལ་ཡི་ཇོ་ཨ། ཨ་ནི་གཞིས་ཆགས་ནང་ལོགས་ནས་ཡང་གཞིས་ཆགས་རེ་རེ་ལ་དངོས་གནས་སམ་གཟི་བརྗིད་ཚ་བོ་ཏན་ཏན་ཡོད་ད། ང་ནི་ཀོ་ལི་གྷལ་འདྲ་བོ་ཅིག་ཡིན་པ་ན་ཆོས་གྲགས་ལགས་བྱས་ར། འོ་མོན་གྷོ་འདྲ་བོ་ཅིག་ཡིན་པ་ཡིན་ན། ཨ་ནི་བྲག་གཡབ་ཚེ་རིང་ལགས་བྱས། ད་འདོད་ཁོ་རང་ཕོ་གསར་ཅིག་གི་མིང་དེ་དྲན་པ་བརྗེད་ཤག་ད་གང་ལྟར་མ་ལྟར་གཞིས་ཆགས་ཁག་ལས་ང་ཚོ་བོད་ཀྱི་དཔའ་བོ་དང་དཔའ་མོ་མང་པོ་ཅིག་བཞུགས་ཡོད་རེད་ར། ད་དེ་ཚོ་ཚང་མ་ད་ངེད་ཀྱི་ཐུགས་ཕར་ལ་ད་ག་ཞུས་བཞག་ཡིན་སྙམ་དུ། ད་གལ་ཆེ་ཤོས་དེ་ང་ཚོའི་བོད་མི་མང་གི་སྤྱི་འཐུས། བདེན་པ་རྒྱལ་ལོ་གི་སྤྱི་འཐུས་རྣམ་པ་ར། ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་མཆོག་དང་། ཨ་ནི་དེ་ནས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་བྱས། དེ་ནས་ཕུར་པ་རྒྱལ་གདོང་བྱས། ད་དེ་བཞིན་གྱི་ག་ལ་མདོ་སྟོད་ཀྱི་སྤྱི་འཐུས་གཞན་པ་མང་པོ་ཅིག་ཡོད་རེད། ད་སྤྱི་འཐུས་གཅིག་མ་གཏོགས་གཞན་པ་མང་པོ་ཅིག་ཡོད་རེད་བ། འོ་འདི་ཚོས་ད་ནི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ད་ཡིན་པ་ར། འོ་ད་དེ་ཚོ་ཚང་མ་ལོ་ད་ང་ས་ཆ་ཁུག་ཀྱོག་འདི་ལ་དེ་རི་ཆུ་ཡོད་སར་བསྡད་པ་ཡིན་ནའི། ཨ་ནི་བོད་མི་མང་གི་བདེན་པ་རྒྱལ་ལོ་གི་སྤྱི་འཐུས་རྣམ་པ་ད་དངོས་གནས་སེམས་པ་ནས་རྩ་བ་ཉིད་ནས་དྲན་པ་བརྗེད་ཀྱི་མི་འདུག་ཞུ་ཡ་ཡིན་པ། ཨ་ནི་ཚང་མ་ལོ་ལ་རྗེས་སུ་ཡི་རང་བྱེད་ཀྱི་ཡོད། ཨ་ནི་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞུ་ཡ་ཡིན་པ། ཨ་ནི་འོ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དར་ནག་ཚང་གི་རྒྱུག་ཁྱི། སྐྱག་ཁྱི། སྤང་ཁྱི། དགྲ་བོ་དར་ནག་གུང་ཁྲན་ཞྭ་ར་མི་མང་གི་མི་ཁྱེད་ཚོ་ད་འདོད་གཏམ་བརྗོད་དེ་ཚབ་ལན་ཡིན་ར། ག་རེ་བྱས་ལབ་ན། སྡུག་ཅག་དེ་ཚོ་ཡོང་ཡས་དེ་ག་རེ་བྱས་གལ་ཆེན་པོ་རེད། གདོང་འདྲེ་དེ་ཚོ་ལངས་ཡས་དེ་ག་རེ་བྱས་གལ་ཆེན་པོ་རེད། ཚང་མ་ལོ་ཡག་པོ་རྐྱང་རྐྱང་སྤུས་དག་རྐྱང་རྐྱང་ཡིན་ན་དེ་ལ་རིན་ཐང་སྤྲད་ཐུབ་མ་རེད། ད་གདོང་འདྲེ་དེ་ཚོ་གཅིག་ལངས་དུས་ཙམ་པ་ལ་ཨ་ནི་ཡག་པོ་དེ་ཚོ་རྡོ་རྗེ་ཕ་ལམ་དེ་ཚོ་ག་འདྲ་རེད་དོ། དེ་ཚོ་ལ་ཨ་ནི་དབྱེ་བ་བྱས་ནས་རིན་ཐང་སྤྲད་ཐུབ་དགོས། བྱས་ཙང་འོ་འདི་གལ་ཆེན་པོ་རེད་ཞུ་ཡ་ར། ད་ནག་ཚང་ཁྱེད་ཚོ་ད་ཁྱེད་ཚོ་གི་ལས་འགུལ་ག་རེ་སྤེལ་ཡིན་ནའི་རེད། སྤེལ་ནས་བསྡད། ཁ་ཤས་དེ་ནི་ཤི་རོགས་འདུག་ར། ཨ་ནི་མ་ཤི་བར་དུ་ཁྱེད་ཚོ་ག་རེ་བྱེད་ནས་བྱེད་ད། བོད་མི་རིགས་ཀྱི་ཐོག་ནས་ཅིག་སྐལ་བ་འདྲ་ཅིག་ལེན་ཡོད་རེད། ཁྱེད་ཚོ་ལ་ཁ་དང་སྣ་ཁུག་དང་དེ་ཚོ་རག་ཡོད་རེད་ར། ཨམ་ཅོག་དེ་ཚོ་རག་ཡོད་རེད། ད་དེ་ཚོ་བེད་སྤྱོད་ལོག་པ་བཏང་ནས་དེ་གི་ཏོ་སོ་སོ་སྡུག་གྱོང་རེད་ཞུ་ཡ་ཡིན་པ། ཁྱེད་རང་ཚོ་འདྲ་བོ་བྱས་ན་སྐྱིད་པོ་ཡོད་མ་རེད། སེམས་པ་སྐྱིད་པོ་མེད་ན་སྡུག་གྱོང་རེད་ཞུ་ཡ་ར། ས་ཆ་ག་བ་ར་ཅིག་དེ་ག་ཕྱི་བ་ཡིན་ནའི་ལས་ག་རེ་བྱེད་བ་བྱེད་ག་ཕྱི་བ་ཡིན་ནའི། ཨ་ནི་སེམས་ལ་སྐྱག་རྫུན་རང་གི་ཐོག་ནས་འགྲོ་བསྡད་པ་ཡིན་ན་བདེ་བ་ལབ་ཡ་དེ་ཡོད་མ་རེད། བདེ་བ་ལབ་ཡ་དེ་མེད་ན་ཆོ་མི་འདུག་བ། བྱས་ཙང་། བདེ་བ་དངོས་གནས་དེ་གལ་ཆེ་ལོས་དེ་ང་རང་ཚོ་གི་བོད་མི་མང་གི་ཨ་ནི་ཆོས་པ་རྣམ་པ་རེད། ནང་པ་རྣམ་པ་རེད། ཨ་ནི་བོན་གྱི་ཆོས་པ་རྣམ་པ་རེད་རོ། ཁོང་རྣམ་པ་རེད། ཡང་ཁོང་རྣམ་པ་ག་དུས་ཡིན་ནའི་ཅིག་བདེན་པ་ལ་རྒྱབ་སྐྱོར་གནང་གི་འདུག་བ། ག་རེ་བྱས་ལབ་ན་བདེ་བ་ཕུགས་ཀྱི་བདེ་བ་དེ་བདེན་པ་ལ་རྒྱབ་སྐྱོར་བྱས་ན་རག་གི་རེད་ཞུ་ཡ་ཡིན་པ། དེ་འདྲ་འདྲ་བོ་ཅིག་རེད། ད་ང་ཡ་ཡི་ཁྱག་སོ་ར་དཀོན་མཆོག་གསུམ། ཡིན་ན་ཡང་ཡང་ང་མགོ་ནས་ལབ་མི་ཐུབ་སོང་། ང་བསྡད་ས་དེ་ས་ཆ་ཡ་ཡི་སྐྱིད་པོ་ཡོད། ད་ཇོ་བོ་རིན་པོ་ད་ལྟ་འདི་ད་འདི་རྒྱུག་ཆུ་མཐོང་གི་འདུག་ཨ། ད་འདི་རེད་ད། ང་རང་བསྡད་ས་ཝང་ལ་རྒྱུག་ཆུ་སི་པན་མཆོད་རྟེན་ཊེ་རེ་སི་སྒང་ལ་སྐྱིད་པོ་ཕྱིན་བསྡད་ཡོད་ད། ད་དེ་ནས་རེ་ལི་ནང་འཛུལ་ནས་ཀི་ལོ་མི་ཊར་30་འགྲོ་ཡིན་ན་ད་སྐར་མ་10་ནང་ལ་ཨི་ཊ་ལི་ལ་སླེབས་གོ། ཉི་མ་གཅིག་ཨི་ཊ་ལི་ལ་འཁྱམ་ག་འགྲོ་ཡིན་པ། ཡ་ཡ་ལགས་སོ། Guten Abend། ཨ་ནི་མཚམས་བཞག་གི་ཡིན། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། ཆོས་བརྒྱུད་སྤྱི་འཐུས་རྒྱལ་ལོ། བདེན་པ་རྒྱལ་ལོ། ཨ་ནི་དེ་ནས་ང་རང་ཚོས་ཀྱི་ཅིག་ཉིན་ལྟར་ར་བཞིན་ད་མ་ཎི་བསགས་པ་ནང་བཞིན་ཅིག་དགོས་ཡས་ཅིག་ཁ་སང་སྔོན་མ་ནས་ལོ་གཉིས་སྔོན་ནས་ཅིག་ནས་ཞུས་བཞག་ཡོད་རེད། མན་ཏྲ། མན་ཏྲ་ག་རེ་རེད། Breathe in, Tibet in. Breathe out, China out. འོ་འདི་རྩ་བ་ཉིད་ནས་དྲན་པ་མ་བརྗེད་རོགས་གནང་། ལགས་སོ། ཨ་ནི་རྣམ་པ་ཚོ་ཚང་མ་ལོ་ལུས་སེམས་གཉིས་ཀྱི་འཕྲོད་བསྟེན་ལ་བདག་པོ་སྐྱོན་རོགས་གནང་། ཨ་ནི་གང་མང་མང་གིས་རི་ཡོད་ས་ལ་འཁྱམ་ག་ཕེབས་རོགས་གནང་། ཨ་ནི་རྐང་པ་གཉིས་དེ་བེད་སྤྱོད་ཡག་པོ་བཏང་རོགས་གནང་། ཡིན་གཅིག་མིན་གཅིག་མོ་ཊ་སྒང་ལ་འགྲོ་བསྡད་དགོས་ཡ་ཅིག་ཡོད་མ་རེད། ཨ་ནི་ཁོར་ཡུག་ནང་ལོགས་ལ་སོ་སོའི་མི་དྲག་ག་དྲག་ག་དེ་ཚོ་ལ་ཅིག་མཉམ་དུ་འབྲེལ་བ་གནང་རོགས་གནང་། ར། སྐྱག་རྫུན་དེ་འདྲ་ལ་འབྲེལ་བ་མ་བྱེད་རོགས་གནང་ར། དེ་ནས་གྲོགས་པོ་གྲོགས་མོ་ལབ་ཡ་དེ་སོ་སོ་ལ་གྲངས་ཀ་མ་རེད། ང་ལ་གྲོགས་པོ་དེ་འདྲའི་མང་པོ་ཡོད། གྲོགས་མོ་དེ་འདྲའི་མང་པོ་ཡོད་ལབ་ཡ་དེ་གི་ཧ་ལས་ཡོད་མ་རེད། སོ་སོའི་གི་གྲོགས་པོ་གྲོགས་མོ་ནང་ལོགས་ཡོད་པའི་གི་ངོ་ཤེས་པ་ནང་ལོགས་ནས་ཨ་ནི་ཆོས་ནང་དགའ་མཁན་ག་འདྲ་འདུག་ར། ཨ་ནི་བདེན་པ་ལ་དགའ་མཁན་ག་འདྲ་འདུག་དེ་ཚོ་གང་མང་མང་མཉམ་ཡོད་པ་ཡིན་ན་ཨ་ནི་སོ་སོ་ཕྱུག་པོ་རེད་ཞུ་ཡ་ཡིན་པ། གཞན་པ་ཕྱུག་པོ་ཕྱུག་པོ་ལབ་ནས་པེ་ཤག་གི་ཐོག་ནས་ཕྱུག་པོ་ཆགས་ཡ་ཁོ་རང་ཡོད་མ་རེད། སང་ཉིན་ཤི་སྲིད་ཀྱི་རེད། ད་ལོ་ཐོབ་ཐོབ་ཤི་སྲིད་ཀྱི་རེད། དེ་དུས་སོ་སོའི་གི་དུར་ཁྲོད་ནང་ལ་ཨ་ནི་དངུལ་དང་གསེར་དང་ག་རེ་མོ་ག་རེ་བསགས་ཡོད་པ་ཡིན་ནའི་དེ་ཚོ་ནི་ཁྱེར་འགྲོ་ཡ་ཡོད་མ་རེད། སོ་སོ་ཤི་དུས་ཙམ་པ་ལ་སྐྱེ་དུས་མ་རག་པ་སླེབས་པ་ནང་བཞིན་ཤི་དུས་མ་རག་པ་ཕྱིན་འགྲོ་ཡ་རེད་ར། མི་ཚེ་གང་ཚང་ལོ་ལས་ཀ་རྐྱང་རྐྱང་བྱས་ནས་པེ་ཤག་རྐྱང་རྐྱང་བསགས་བསྡད་ར། ཨ་ནི་མང་པོ་བྱས་ནས་སྐྱག་རྫུན་རང་བཤད་ནས་བསྡད་ནས་ཨ་ནི་པེ་ཤག་བསགས་ཡ་གི་འབད་བརྩོན་བྱེད་མཁན་ཡོད་ར། དཔེར་ན་ཆ་བཞག་ན་དར་ནག་མི་མང་འདྲ་བོ་འདི་ཚོ། ཨ་ནི་ཤི་དུས་ནི་ཚང་མ་ལོ་སྟོང་ཟེར་བའི་འདྲ་རེད་ཞུ་ཡ་ཡིན་པ། འོ་འདི་བྱས་ནས་ར་ཚེ་བརྟན་ཆོས་སྒྲོན་ལས་ཀ་བྱེད་དགོས་ཨེ་དེ་ཏག་ཏག་བྱེད་རོགས་ཡ། ཟ་ཡ་འཐུང་ཡ་བྱེད་དགོས་ར་ད་དེ། ཨ་འདི་མ་གཏོགས་ལྷག་པ་དེ་ཚོ་ཞེ་དྲག་ཞེ་དྲག་བྱེད་ཀྱི་མ་རེད་ད། རྒྱུ་ཆེན་དེ་གིར་ད་སང་ཉིན་ཤི་བ་ཡིན་ནའི་འགྱོད་པ་མེད་ལབ་མཁན་གྱི་བུད་མེད་ཅིག་ཡིན་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ཚང་མ་ལོ་མགོ་ནས་མན་ཏྲ་འདི་གསུང་ཡ་རེད་ད། མགོ་ནས་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། ཆོས་བརྒྱུད་སྤྱི་འཐུས་རྒྱལ་ལོ། བདེན་པ་གི་སྤྱི་འཐུས་རྣམ་པ་རྒྱལ་ལོ། བོད་རྒྱལ་ལོ། Bye bye། བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ།